ལགས་སོ། དེ་ནས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་ནས་འདི་རིང་འདིར་རིས་མེད་མཁས་པའི་བགྲོ་གླེང་ཐེངས་ལྔ་པ། ཉིན་གཉིས་པའི་གི་ཚོགས་ཐེངས་དང་པོ་ཐོག་ལ་ཞབས་སོར་ཆིབས་བསྒྱུར་བསྐྱངས་གནང་བའི་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་འདིའི་ལས་ཐོག་མཁན་རིན་པོ་ཆེས་དབུས་པའི་དེ་ནས་མཁན་སློབ་དགེ་བའི་རྣམ་པ་དང་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་ཟུར་ཉན་པ་རྣམ་པ། གཞན་ཡང་འདི་གར་གཉུག་མར་གནས་པའི་གྲྭ་བཙུན་དགེ་འདུན་འདུས་མང་ཡོངས་ལ་མཛའ་བཤེས་བརྩེ་བའི་ཐོག་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དེ་རིང་གི་ཚོགས་ཐེངས་དང་པོ་གི་བགྲོ་གླེང་དེ་དབུ་འཛུགས་ཞུ་ཆོག་པར་གནང་རོགས་གནང་ཟེར་འོ་ད་དེ་ཞུ་ཡ་ཡིན། དེ་ནས་བགྲོ་གླེང་ཚོགས་ཐེངས་དང་པོ་གི་སྒྲུབ་སྦྱོང་གནང་མཁན་དེ། སྔ་འགྱུར་རྙིང་མའི་གི་གདན་ས་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་གི་མཁན་པོ་དཔལ་ལྡན་དབང་ཕྱུག་མཆོག་ཁོང་གིས། ཁོང་གི་བགྲོ་གླེང་དཔྱད་རྩོམ་གྱི་བརྗོད་བྱ་དེ། དེ་ནས་དྲང་ངེས་དང་བཀའ་དང་བསྟན་བཅོས་ཀྱི་སྐོར་འོ་ད་དེ། དེ་ཡིན་དུས་ད་ང་ཚོ་ཁ་སང་ནང་བཞིན་བྱས་ནས་ཁོང་ལ་བགྲོ་གླེང་གནང་ཡས་ཀྱི་དུས་ཚོད་དེ་ཆུ་ཚོད་1་གི་རིང་ལ་ཡིན་པ་ཅིག་ཆུ་ཚོད་1་གི་ནང་ལོགས་ལ་བགྲོ་གླེང་གནང་ཡས་ཀྱི་དུས་ཚོད་དེ་སྐར་མ་15་དང་དྲི་བ་དྲིས་ལན་དེ་སྐར་མ་45། དེ་གི་ནང་ལོགས་ལ་ད་མཁན་པོ་ལགས་ཀྱི་ཐུགས་ལ་བཞག་ཅིག་ལ། སྐར་མ་2་མ་གཏོགས་མེད་པའི་སྐབས་སུ་ངས་འདི་དྲི་བརྡ་ཅིག་བཏང་འོང་དུས་ཁྱེད་ཀྱིས་དེ་མཇུག་སྡོམ་ཅིག་གནང་རོགས་གནང་། དེ་ནས་རྗེས་མ་དྲི་བརྡ་བཏང་འོང་དུས། དེ་ནས་དུས་ཚོད་རྫོགས་པ་ཡིན་དེ་སྐབས་སུ་མཚམས་བཞག་རོགས་གྱིས་ཟེར་འོ་ད་དེ་ཞུ་ཡ་ཡིན། དེ་ནས་རྣམ་པ་ཚོས་དྲི་བ་དྲི་མཁན་རྣམ་པ་ལ་ད་ཐུགས་ལ་བཞག་པ་ཅིག་ལ། དོན་ཚན་གསུམ་འདྲ་ཅིག་ངེས་པར་དུ་ཐུགས་ལ་བཞག་རོགས་གྱིས་ཟེར་ནས་འོ་ད་དེ་ཞུ་ཡ་ཡིན། དོན་ཚན་དང་པོ་དེ་ག་རེ་རེད་ཟེར་ཞུ་ཡ་ཡིན་ན་ང་རང་ཚོ་དྲི་བ་གནང་མཁན་གྱིས་དྲི་བ་ཡང་གནང་ཡོང་དུས། དྲི་བ་དེ་ལ་དྲི་བ་དྲི་དགོས་པའི་རྒྱུ་མཚན་དང་རྒྱབ་ལྗོངས་སོགས་གང་ཡང་མེད་པ་ཅིག་དྲི་བ་ཁུར་ག་རེ་ཡིན་ན་དེ་ཁ་ཐུག་རྡོག་རྡོག་ཅིག་དྲི་བ་ལེབ་ལེབ་མ་ཡིན་པ་ཅིག་དྲི་བ་རྡོག་རྡོག་ཅིག་གནང་རོགས་གནང་ཟེར། འོ་ད་དེ། དེ་གནང་ཡོང་ན་ང་ཚོ་ལན་སྤྲད་མཁན་ཡིན་ན་རེད། ཉན་མཁན་ཡིན་ན་རེད། དྲི་བ་ཕུལ་མཁན་ཡིན་ན་ཚང་མ་ལ་ང་ཚོ་སྟབས་བདེ་མོ་ཆགས་ཀྱི་འདུག་འོ་ད་དེ་གཅིག་ཅིག་དེ་ནས་གཉིས་ཀྱི་ས་ལ་དྲི་བ་གནང་བའི་སྐབས་སུ། བརྗོད་གཞི་བགྲོ་གླེང་གནང་མཁན་ཁོང་རང་གི་དཔྱད་རྩོམ་གྱི་བརྗོད་གཞི་ག་རེ་ཡིན་ན་དེ་དང་འབྲེལ་ཡོད་ཀྱི་དྲི་བ་ཤ་སྟག་གནང་རོགས་གནང་། དེ་ཡིན་དུས་ཁོང་གིས་དེའི་ཐོག་ལ་གང་ལ་གང་འཚམ་གྱི་ད་དཔེ་ཀློག་གནང་ཡོད་པ་ཡིན་ཙང་ང་ཚོ་ཚང་མ་ལ་བློ་སྐྱེད་རག་ཡས་ཀྱི་རེ་བ་ཡོད་རེད་བ། དེ་ཡིན་མ་ཡིན་པ་དེ་ལས་གཞན་པའི་གི་ག་རེ་ཟེར། ཁ་ཕྱོགས་དེ་དང་འབྲེལ་བ་ཡོད་མེད་ཀྱི་མཐོང་ཚད་ཐོས་ཚད་ཡོངས་སུ་རྫོགས་པ་དྲིས་འོང་ན་ང་ཚོ་ཐག་ཆོད་ཡ་གང་ཡང་མེད་པ་རེད། འོ་ད་དེ་ཐུགས་ལ་བཞག་རྒྱུ་གཅིག་ཅིག་དེ་ནས་གསུམ་པ་དེ། དྲི་བ་ཡང་གནང་ཚར་བའི་གཞུག་གུ་ལ་ཁོང་གིས་ལན་ག་རེ་གནང་བ་ཡིན་ན་ད་ག་རང་བཞག་རེད་མ་གཏོགས་པ་དེ་ལ་ང་ཚོས་ཡང་ནས་ཡང་དུ་ཨུ་ཚུགས་བྱས་ནས་རྩོད་པ་གི་རྣམ་པ་བཟོ་ལྟ་བཟོ་ནི་རྩ་བ་རང་ནས་ང་ཚོས་དེ་འགྲིག་མི་འདུག་རེད་བ། དེ་ཡིན་དུས་ཁོང་གིས་ཁྱེད་ཀྱི་དྲི་བ་དེ་ལ་དུས་དང་མཐུན་པའི་གི་ལན་ཞིག་གནང་ན་རེད། མ་མཐུན་པ་ཞིག་གནང་བ་རེད། གནང་ན་ཡིན་ན་རེད། གང་ལྟར་ཁྱོད་ཁོ་གི་ཁོ་རང་གི་གང་དགོངས་པ་དེ་ཞུས་ཚར་བ་རེད་བ། དེ་ཡིན་དུས་ད་ག་རང་མཚམས་འཇོག་གནང་རོགས་གནང་། འོ་དེ་ཡིན་དུས་དེ་ནས་མཁན་པོ་ལགས་ཀྱིས་བགྲོ་གླེང་དབུ་འཛུགས་གནང་རོགས་གནང་ཟེར་ཞུ་ནས། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། ཨ་ནི་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྣམ་གཉིས་དང་། ཨ་ནི་རིས་མེད་བླ་ཆེན་ཁག་གི་ཁག་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་སྔོན་དུ་སོང་ནས། ཨ་ནི་སྐབས་འདིར་ཆིབས་བསྒྱུར་བསྐྱངས་གནང་བའི་མཁས་དབང་རྣམ་པ་རེད། ཨ་ནི་དགེ་འདུན་ཕོ་མོ་ཡོངས་ལ་ཨ་ནི་ཞོགས་ཀས་ཀྱི་ཆར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་ད་ང་གི་དཔྱད་རྩོམ་འདི་དེ་ནི་དྲང་ངེས་དང་བཀའ་བསྟན་བཅོས་ཀྱི་སྐོར་ལ་ཅུང་ཟད་དཔྱད་རྩོམ་འདི་ཞུ་བ་བྱས་པ་ཡིན་ལ། དེ་ནི་འདི་ལ་ད་དང་པོ་དུས་ཚོད་ཀྱི་ཆ་ནས་ཟེར་ན་ད་ཅིག་དུས་ཚོད་ཡང་ཐུང་ཐུང་ཅིག་ལ་གྲོལ་དགོས་པ་ཆགས། འདི་འདྲ་ཞིག་ནི་ཏོག་ཙམ་ཞེ་དྲག་ཅིག་ད་དག་ཆ་འདི་ཚོ་དང་འདི་ཚོའི་སྐོར་ལ་དེ་ཏོག་ཙམ་ཡང་མ་ནོར་འཁྲུལ་བྱུང་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ཡས་དང་དགོངས་ཚོམ་མེད་པ་ཞུ་ཡས་དང་། ཨ་ནི་དང་པོ་ད་མཆོད་བརྗོད་ནི་མ་འགོ་བཙུགས་བཞག་ཡོད་ལ། ཨ་ནི་མཆོད་བརྗོད་དེ་དང་པོ་དེ་དེ་ནས་བདག་ཅག་རྣམས་ཀྱི་སྟོན་པ་ཐུབ་པའི་དབང་པོ་མཆོག་དང་། ཨ་ནི་དེའི་གི་རྗེས་ལ་ད་ཤེས་བྱའི་མངོན་རྟོགས་རྒྱན་གྱི་ད་མཛད་པ་པོ་དེ་ནི་རྒྱལ་ཚབ་བྱམས་པ་མགོན་པོ་བྱས། ཨ་ནི་དེའི་གི་རྗེས་ལ་ད་རང་ལུགས་སྔ་འགྱུར་བའི་གི་དེ་ནི་མཁན་སློབ་ཆོས་གསུམ་ཁོང་རྣམ་པ་ལ་ད་དེ་ནི་རིམ་པས་བཞིན་དུ་མ་ཨ་ནི་ཅིག་ ཕྱག་འཚལ་བ་ཟེར་ན་རེད། ད་མཆོད་པར་བརྗོད་པ་དེ་འདི་བྱས། ཨ་ནི་དེ་ནི་མ་ད་གླེང་གཞི་གི་སྐབས་ལ་དེ་ནི་ད་ཅིག་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁོང་ད་མངོན་པར་རྫོགས་པ་སངས་རྒྱས་ནས་དེ་ནི་ཆོས་འཁོར་བསྐོར་བའི་གི་ད་རྣམ་གཞག་དེ་དེ་ཚོ་མ་མདོ་ཙམ་བྱས་ནས་ད་གླེང་གཞི་གི་ཁྲོད་དུ་བྱས་ནས་མ་ཞུས་ཡོད་ལ། དེ་ནས་འདི་ལ་ད་ཅིག་ལོ་ཚིགས་ཅིག་ད་གསུངས་གནང་གི་འདུག་ཆོས་འཁོར་རིན་པོ་ཆེ་ཆོས་འཁོར་རིམ་པ་རྣམ་པ་གསུམ་དེ་ལ་དེ་ནས་བུ་སྟོན་ཆོས་འབྱུང་གི་ནང་ལ་རེད། ཨ་ནི་དེ་ག་ནང་བཞིན་གྱི་དེབ་ཐེར་དམར་པོ་འདི་ཚོ་གི་ནང་ལ་ཨ་ནི་ད་ཅིག་ལོ་ཚིགས་ཅིག་གསུངས་གནང་གི་འདུག་ད་འདི་ལ་སྤྱིར་བཏང་ད་ལྟ་མཆིམས་ཆེན་གྱི་ད་ལྟ་མཆིམས་ཀྱི་ལུང་འདི་འདྲ་དྲངས་གནང་གི་འདུག་ཨ་ལ། ད་ལྟ་མཆིམས་ཀྱི་ལོ་བདུན་དང་ཟེར་མཁན་འདི་རེད། ད་དེ་ཚོ་ཨ་ནི་མཆིམས་འདི་ད་ལྟ་མངོན་པ་མཛོད་ཀྱི་མཆིམས་འདི་ཡིན་ན་དེ་ནི་མངོན་པ་མཛོད་ཀྱི་མཆིམས་མཛད་མཁན་འདི་གི་ཨ་ནི་རྒྱ་གར་གྱི་དེ་ནི་ད་སློབ་དཔོན་དེ་ནི་ད་ལྟ་རྒྱལ་སྲས་དང་རྒྱལ་སྲས་གྲགས་པའི་བཤེས་གཉེན་དང་དེ་ནི་ཁོང་རྣམ་པ་ལ་མ་ད་ཅིག་འདི་གནང་གི་འདུག་བ། དེ་ཡིན་པ་སོང་ན་ད་འདི་ཡ་རྒྱ་གར་ལ་ཡ་ད་ཅིག་ཁུངས་གཏུགས་ན་ཡ་འགྲོ་ནས་ཡང་ཅིག་དུས་ཚིགས་འདི་བཙལ་ན་རག་ཡ་འདྲ་བོ་ཅིག་ཡོད་ན་བསམ་ནས། འདི་འདྲས་བྱས་ན་ད་འདི་གླེང་གཞི་གི་ཁྲོད་དུ་རང་རེད་མ་གཏོགས་ད་ང་ལ་འདི་ལ་ཐག་ཆོད་པའི་གི་ད་འདི་འདྲས་ཅིག་རེད་འདུག་ཟེར་ནས་ཨ་ནི་གང་ཡང་ཞུ་ཡ་མེད་ལ། ད་ཡིན་ན་ཡང་འདི་ཅིག་ད་དཔྱད་པ་འདྲ་བོ་ཅིག་བྱས་ན་དཔྱད་གཞི་འདྲ་བོ་ཅིག་འདི་འདྲས་ཅིག་ཡོང་གི་ཡོད་ས་རེད། ད་འདི་གྲགས་པའི་བཤེས་གཉེན་དང་དེ་འདྲ་ཁོང་རྣམ་པ་གིས་དེ་ནི་འདི་ཚོ་ལ་ཡོད་ན་བསམ་ནས་རེད་བ་ལ། ད་མཆིམས་ནི་ཚུར་གསུངས་གནང་གི་འདུག་བ་ལ། ཨ་ནི་ད་འདི་བྱས། ཨ་ནི་འདི་གི་རྗེས་ལ་ད་ནམ་རྒྱུན་ཆོས་འཁོར་གསུམ་འདི་ཡོངས་སུ་གྲགས་པ་བྱས་ནས་གསུངས་གནང་གི་རེད་བ། ཨ་ནི་དེ་དང་མ་ཡིན་པ་བྱས་ནས་ཡང་ད་ཅིག་འཁོར་ལོ་རིམ་པ་འདི་ལ་ཡང་ཅིག་དཔེར་ན་ད་ཡང་ཅིག་འཁོར་ལོ་རྣམ་པ་བཞི་ཟེར་ནས་གསུང་ཡས་འདྲ་བོ་དེ་འདྲ་ཡང་ད་ཅིག་རང་རྐྱ་གི་ཆོས་ཀྱི་འཁོར་ལོ་ཟེར་མཁན་འདྲ་བོ། ད་གང་ཅི་ཅིག་བྱས་ཡང་རིས་མེད་པའི་མངོན་མཐོའི་འཁོར་ལོ་ཟེར་མཁན་འདྲ་བོ། ད་དེ་འདྲའི་གསུམ་རང་ཡང་ཆོས་འཁོར་ཡིན་ན་ཡང་རིམ་པ་གསུམ་རང་ཡང་མ་ཡིན་པ་ཡང་གཞན་པ་ཡང་དེ་ནི་ཡོད་ཆོག་པ་འདྲ་བོ་ཅིག་ད་ཅིག་པཎྜི་ཏ་གཞན་ཕན་བཟང་པོ་རེད། དེ་ག་ནང་བཞིན་གྱི་དེ་ནི་ས་ཛ་ན་རེད། ཁོང་རྣམ་པ་གིས་ཡང་ཆོས་འཁོར་རིམ་པ་གསུམ་ལས་ཡང་གཞན་པ་གི་ཡང་མངོན་མཐོ་གི་ཆོས་འཁོར་ཟེར་མཁན་འདྲ་བོ་དང་ཡང་རང་རྐྱ་གི་ཆོས་འཁོར་ཟེར་མཁན་འདྲ་བོ་ཡང་དེ་འདྲ་ཡང་ཡོང་ཆོག་པ་འདྲ་བོ་ཞིག་ནི་ཨ་ནི་མ་ད་མདོར་བསྡུས་ཀྱི་ཚུལ་བཞིན་མ་བཀོད་བཞག་ཡོད་ལ། དེ་ནི་ཡང་ད་འདིའི་སྤྱི་དང་ཆོས་འཁོར་འདི་ལ་དེ་ནི་ང་ཚོ་བྱས་ན་ད་སྣང་ཚུལ་དང་གནས་ཚོད་ཟེར་ན་རེད། ཡང་ན་དེ་ནི་ག་རེ་ཟེར་དགོས་རེད་ལ། ད་ཅིག་སྣང་ཚུལ་དང་གནས་ཚོད་ཟེར་ཞུས་ན་འགྲིག་གི་འདུག་བ་ལ། ད་སྣང་ཚུལ་གྱི་དབང་དུ་བཏང་ན་ཨ་ནི་ཅིག་དུས་ངེས་ཅན་འདྲ་བོ་ཅིག་དང་ཨ་ནི་དེ་ནང་བཞིན་གྱི་ཆོས་འཁོར་བསྐོར་བའི་གནས་འདྲ་བོ་དང་དེ་ནི་གང་ཟག་འདྲ་བོ་དང་ད་དེ་ཚོ་ཅིག་རིམ་པ་བཞིན་དུ་གྲངས་ངེས་པ་འདྲ་བོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ནི་གནས་ཚུལ་ལྟར་དུ་བཏང་ན་ནི་ཨ་ནི་སངས་རྒྱས་ཀྱི་ད་དེ་འདྲ་རང་ཡོད་མི་དགོས་པ་འདྲ་བོ་ཅིག་ད་ཅིག་སངས་རྒྱས་ཀྱི་གསུང་དེ་དེ་ནི་ཅིག་ཁོང་རང་གི་དེ་ནི་སྔོན་གྱི་ཐུགས་རྗེ་སྨོན་ལམ་ད་སྨོན་ལམ་གྱི་ད་དང་སེམས་བསྐྱེད་པ་དེ་འདྲས་ཀྱི་མཐུ་ཡིས་ལ་བརྟེན་ནས་ཨ་ནི་མ་ཅིག་ད་ཅིག་སེམས་ཅན་ཁོ་རང་གི་གདུལ་བྱ་གི་ལ་ཨ་ནི་རང་སྣང་བ་རེད་མ་གཏོགས་སངས་རྒྱས་ཀྱིས་དངོས་སུ་གསུང་བ་མེད་པ་ཅིག་ད་དེ་འདྲས་ཅིག་ཡང་ཨ་ནི་ཅིག་གནས་ཚུལ་གྱི་དབང་དུ་བཏང་ན་དེ་འདྲས་ཅིག་ད་ཡོང་དགོས་ཀྱི་ཡོད་པ་ཅིག་འདི་ཡང་མ་ཨ་ནི་དེ་འདྲས་མ་ཅིག་ནི་བཀོད་བཞག་ཡོད་ལ། ད་འདི་ཨ་ནི་ད་ཆོས་འཁོར་གླེང་གཞི་གི་ཚུལ་དུ་ཞིག་ནི་མ་ཞུས་བཞག་རྒྱུ་དེ་འདྲ་ཡིན། ཨ་ནི་འདི་གི་རྗེས་ལ་ད་སྐབས་སུ་གྱུར་པའི་གི་ཤེས་བྱ་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མངོན་རྟོགས་རྒྱན་དེ་རེད་བ་ལ། ད་མངོན་རྟོགས་རྒྱན་འདི་ལ་ཨ་ནི་ད་ཤེས་བྱ་རྩ་བའི་གི་མདོ་ཟེར་ནས་ད་ཡོངས་སུ་གྲགས་པ་ཞིག་ནི་སླེབས་བསྡད་ས་ཞིག་རེད་བ་ལ། ད་འདི་ཡང་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་པའི་འདི་གི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་རེ་རེད་ཟེར་ཡོང་དུས་སྐབས་ལ་ཨ་ནི་ད་བཀའ་ཤེར་ཕྱིན་འདི་ལ་ཕར་གཏུགས་ནས་ཨ་ནི་ཤེར་ཕྱིན་རྩ་བའི་གི་མདོ་ཟེར་ནས་ད་འདི་འདྲ་ཟེར་ནས་མར་སླེབས་བསྡད་ཀྱི་ཡོད་བ་ལ། ད་འདི་ལ་དེ་ནི་ལེགས་བཤད་གསེར་ཕྲེང་གི་ནང་ལ་ཡིན་ན་ཨ་ནི་འདི་འདྲ་ཅིག་ད་གསུངས་གནང་འདུག་ད་འདི་ང་རང་གི་བསམ་ཚུལ་ལྟར་དུ་བྱས་ན་དེ་ནི་ད་ལྟ་ལེགས་བཤད་གསེར་ཕྲེང་གི་དགོངས་པ་འདི་དེ་ནི་མདོ་རྒྱན་དང་དངོས་སུ་སྦྱར་བ་ལ་དེ་ནི་རྩ་བའི་གི་མདོ་རུ་དྲངས་ན་ཨ་ནི་བཞི་དང་ལྔ་ཟེར་མཁན་འདྲ་བོ་ཅིག་ད་འདི་འདྲ་ཅིག་ཞུས་ན་ཨ་ནི་ཆོག་གི་ན། ང་རང་འདི་འདྲ་འདྲ་བོ་ཅིག་བསམ་སོང་ར། ད་གང་ཅི་ཨ་ནི་ལེགས་བཤད་གསེར་ཕྲེང་གི་ནང་ལ་དེ་ནི་བཞིའམ་ལྔ་ཟེར་ནས་ད་ཤེར་ཕྱིན་རྩ་བའི་གི་མདོ་འདི་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན་དེ་ནི་བཞི་དང་ལྔ་ཟེར། ད་འདི་ལ་དེ་ནི་ཉི་ཁྲི་དང་འབུམ་དང་བརྒྱད་སྟོང་པ་མདོར་བསྡུས་པ་ད་འདི་ཚོ་དེ་ནི་ད་ལྟ་ང་རང་ཚོ་821་ནང་གི་ཞུས་པའི་ནང་ལ་ད་རྒྱན་སྦྱར་རང་བྱས་ནས་སླེབས་བསྡད་ཀྱི་འདུག་བ་ལ། ད་རྒྱན་དང་སྦྱར་བ་དེ་ནི་སླེབས་གནང་གི་འདུག་དེ་ནས་དེ་ནང་བཞིན་ཀུན་མཁྱེན་གོ་བོ་རབ་འབྱམས་པ་གི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ཀྱི་ནང་ལ་དེ་ནས་ཤེར་ཕྱིན་རྩ་བའི་གི་མདོ་དེ་ཨ་ནི་ཤེར་ཕྱིན་གྱི་མདོ་ཐམས་ཅད་ཡིན་པ་ད་དེ་འདྲ་ཞིག་ནི་མར་བཞེད་གནང་གི་འདུག་ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་ད་ལྟ་བསྡུས་དོན་གྱི་ནང་ལ་དེ་ནས་ད་ལྟ་ད་ཅིག་ཤེར་ཕྱིན་བཤད་དེ་ལ་དེ་ནས་རྒྱས་འབྲིང་བསྡུས་གསུམ་བྱས་ནས་ད་ཅིག་སྡེ་དགུ་ལ་གནས་པ་ད་ཅིག་དེ་འདྲ་ཞིག་ནི་མར་ཨ་ནི་གསུངས་གནང་། ད་དེ་རེ་རེ་བཞིན་ནི་མར་ཕྱག་དཔེ་གཟིགས་གནང་ན་རེད་བ་ལ། ཨ་ནི་དེ་ག་ནང་བཞིན་གྱི་བོད་སྔ་རབས་པ་རྣམས་ཀྱིས་ད་དེ་འདྲ་བཀའ་ 170་བྱས་ནས་སྟོན་པ་དེ་འདྲ་དེ་ནི་མར་གསུངས་གནང་གི་འདུག་བ་ལ། ད་དེ་འདྲ་ཞིག་ནི་མར་དེ་བྱས། དེ་ནི་དེ་རེད། དེ་ནི་ད་ནང་བཞིན་གྱི་ད་ ལྟ་ཨར་བྱང་ཆུབ་ཀྱིས་ཡང་དེ་ནི་སྤྱིར་བཏང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་དེ་ནི་རྣམ་པ་གཉིས་བྱས་ནས་ཡོང་གི་རེད་གསུངས་གནང་འདུག་དེ་ལ་དེ་ནི་མངོན་རྟོགས་བརྒྱད་དུ་མ་ཕྱེ་བའི་དོན་ཙམ་སྟོན་པ་ཟེར་གཅིག་བྱས། ཨ་ནི་མངོན་རྟོགས་བརྒྱད་དུ་ཕྱེ་ནས་སྟོན་པ་ཟེར། ད་འདི་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་ཁོ་རང་གི་དེ་ནི་བརྗོད་བྱ་དེ་ལ་དེ་ནི་དངོས་པོ་བརྒྱད་ཟེར་ནས་བཞག་གནང་གི་ཡོད་རེད་བ། དེ་ནི་དངོས་པོ་བརྒྱད་དེ་རེ་རེ་དུ་ཕྱེ་བའི་གི་ཡང་ད་དངོས་པོ་བརྒྱད་ཁོ་རང་ཕྱེ་ནས་དེ་ནི་སྟོན་པའི་གི་ཤེར་ཕྱིན་ཅིག་དང་ཡང་མ་ཕྱེ་བའི་གི་སྟོན་པའི་ད་དེ་འདྲ་ཅིག་ཡང་ནི་ཁོ་རང་བཀའ་ནང་ལ་ད་དེ་འདྲ་ཅིག་ཡོང་ཆོག་གི་ཡོད་པ་དེ་ཨར་གྱིས་ཡང་དེ་ནི་དེ་འདྲ་ཞལ་གྱིས་བཞེས་གནང་གི་འདུག་ལ། ཨ་ནི་དེ་ནང་བཞིན་གྱི་ད། འདི་འདྲ་བྱས་དེ་རེད་བ། དེ་ནི་ད་ནང་བཞིན་གྱི་ད་དེ་ནི་མ་དེ་ནི་འདི་བྱས་རེད་བ་ལ། དེ་ནི་མ་ད་དེ་ནི་མ་འདི་འདྲ་ཅིག་ཞུས་ན་ཅིག་ཡོང་ན། ད་སྤྱིར་བཏང་དེ་ད་ང་རང་ཚོས་ད་ཤེར་ཕྱིན་གྱི་དེ་ནི་བཤད་མདོ་འདི་གསུངས་པའི་གནས་སྐབས་སུ་དེ་ནི་རྒྱས་འབྲིང་བསྡུས་གསུམ་བྱས་ནས་ད་འདི་འདྲ་ནི་ད་མང་པོ་ཅིག་གསུངས་གནང་གི་འདུག་ལ། ད་རྒྱས་འབྲིང་བསྡུས་གསུམ་རྒྱས་འབྲིང་བསྡུས་གསུམ་ཡིན་ན་རྒྱས་འབྲིང་བསྡུས་གསུམ་ཁོ་རང་ལ་ཡང་དེ་ནི་བརྩི་སྟངས་མི་འདྲ་བ། ཕལ་ཆེར་རྣམ་པ་བཞི་འདྲ་བ་ཞིག་བཞག་ན་ཆོག་གི་མེད་ན་བསམ་བསམ་འདྲ་བ་ཞིག་རེད་བ་ལ། དང་པོ་འདི་དེ་ནི་ད་ལྟ་ཡོངས་གྲགས་འདྲ་བ་ཞིག་ད་ང་རང་ཚོ་ནམ་རྒྱུན་བརྩི་སྲོལ་འདྲ་བ་ཞིག་ནི་དེ་ནི་འབུམ་པ་བྱས་ཉི་ཁྲི་བྱས་དེ་ནི་8000་པ་དེ་རྣམ་པ་གསུམ་དེ་བྱས་རེད་བ་ལ། དེ་ནི་ཡང་གཞན་པ་གཅིག་ལ་དེ་ནི་ད་ལྟ་རྒྱལ་ཚབ་རྗེ་གི་བསྡུས་དོན་འདི་གི་ནང་ལ་གསུང་ཡ་འདི་དེ་དགུར་གནས་པ་དེ་ཚུར་བསྡུས་ན་ཡང་ཁོ་རྒྱས་འབྲིང་བསྡུས་གསུམ་དུ་དེ་ནི་ཕར་ཚུར་ཕྱེ་ནས་ཡང་བཞག་གནང་ཡ་ཡོད་པ་གཅིག་བྱས་རེད་བ་ལ། ཡང་གཞན་པ་གཅིག་ལ་ད་ལྟ་ཨར་གྱི་འདི་གསུང་ཡ་དེ་རེད། ད་ལྟ་འདི་སྡེ་ཚན་དྲུག་རྒྱས་འབྲིང་བསྡུས་གསུམ་དུ་ཕྱེ་བ་ཟེར་ཡང་དེ་སྡེ་ཚན་དྲུག་པོ་དེ་ད་ལྟ་འབུམ་བྱས་ཉི་ཁྲི་5000་བྱས་ཁྲི་8000་པ་བྱས་ཤེས་རབ་ཁྲི་པ་བྱས་དེ་ནི་འཕགས་པ་8000་པ་བྱས་སྡུད་པ་ཚིགས་སུ་བཅད་པ་དེ་ལ་ཡུམ་དྲུག་ཟེར་ནི་ད་ང་ཚོ་དེ་འདྲ་དེ་འདྲ་བྱས་ནས་བཞེས་གནང་གི་འདུག་འོ་འདི་ཡང་རྒྱས་འབྲིང་བསྡུས་གསུམ་ལ་མར་ཕྱེ་ནས་ཨ་ནི་གསུང་ཡས་དེ་འདྲ་གནང་གི་འདུག་ད་དཔེར་ན་འབུམ་དེ་རྒྱས་པ་ཡིན་གསུང་ཡས་འདྲ་བོ་དང་ཉི་ཁྲི་དེ་དེ་ནི་བར་མ་གི་རྒྱས་པ་ཡིན་གསུང་ཡས་འདྲ་བོ་དང་དེ་ནི་8000་པ་དེ་བར་མ་གི་བར་མ་ཡིན་གསུང་ཡས་འདྲ་བོ་དང་ཤེས་རབ་ཁྲི་པ་དེ་དེ་ནི་བར་མའི་གི་བསྡུས་པ་ཡིན་གསུང་ཡས་འདྲ་བོ། དེ་ནང་བཞིན་གྱི་8000་པ་དེ་བསྡུས་པའི་གི་རྒྱས་པ་ཡིན་གསུང་ཡས་འདྲ་བོ། བསྡུས་པ་དེ་དེ་ནི་བསྡུས་པའི་གི་ག་རེ་རེད། ད་8000་པ་དེ་དེ་ནི་བསྡུས་པའི་གི་རྒྱས་པ་ཡིན། ཨ་ནི་བསྡུས་པ་དེ་བསྡུས་པའི་གི་བསྡུས་པ་ཡིན་གསུངས་གནང་འདུག་དེ་འདྲ་བྱས་ནས་རྒྱས་འབྲིང་བསྡུས་གསུམ་བྱས་ཅིག་བྱས། ཡང་གཞན་པ་གཅིག་ལ་ད་ལྟ་ཤེས་རབ་ཁྲི་པ་དེ་ཡང་8000་པའི་གི་ཚབ་ལ་ཤེས་རབ་ཁྲི་པ་དེ་ཡང་བཞག་ནས་ཡང་རྒྱས་འབྲིང་བསྡུས་གསུམ་ཕྱེ་ཚུལ་ཅིག་དེ་འདྲ་ཟེར་ནས་ཡོང་བསྡད་ཀྱི་འདུག་རེད་བ་ལ། ད་དེ་ཚོ་རྒྱས་འབྲིང་བསྡུས་གསུམ་ཁོ་རང་ལ་ཡང་ད་ཅིག་ག་འདྲའི་འདྲ་བོ་ཅིག་ད་ཅིག་རྣམ་པ་བཞིའི་ཚུལ་དུ་དེ་འདྲའི་འདྲ་བོ་ཅིག་གོ་ཡ་ཡོད་ནའང་ས་ད་ང་རང་གི་དེ་འདྲའི་འདྲ་བོ་ཅིག་བསམ་བློ་ལ་དེ་འདྲ་ཅིག་སླེབས་སོང་རེད་བ་ལ། ད་ཕྱག་དཔེ་ཡར་མར་གཟིགས་པའི་གི་ད་ཅིག་ག་རེ་ཟེར་ད་ཕྱག་དཔེ་ཡར་མར་བལྟས་པའི་གི་ད་དེ་གུ་ལ་དེ་འདྲའི་འདྲ་བོ་ཅིག་གོ་བ་ཅིག་སླེབས་སོང་རེད་བ་ལ། དེ་ནས་ད་དེའི་རྗེས་ལ་ད་ཡུམ་སྲས་17་གསུང་ཡས་འདི་ལ་དེ་ནས་ད་མཁས་པ་དང་ད་དེ་འདྲའི་སྔོན་གྱི་མཁས་པ་མང་པོ་གིས་དགག་པ་དེ་འདྲའི་སྐྱོན་གནང་གི་འདུག་རེད་བ་ལ། སྐྱོན་གནང་གི་འདུག་ད་འདི་ལ་སྤྱིར་བཏང་དེ་ནས་ཅིག་ཡུམ་སྲས་17་འདི་ཐ་སྙད་དེ་ནི་ཀོ་བོ་བཤགས་མདོ་གི་ནང་ལ་དངོས་སུ་གསལ་གནང་གི་འདུག་ད་དེ་ང་རང་ཚོ་ཚང་མ་གིས་གཟིགས་གནང་ས་དེ་ད་ལྟ་ཉི་ཁྲི་འདི་ནང་ལ་གཟུངས་བསྡུས་ནང་ལ་གཟིགས་ན་ཨ་ནི་གཟུངས་བསྡུས་ཀྱི་ད་ལྟ་ཀོ་བོ་བཤགས་པའི་གི་མདོ་ལབ་པའི་འདི་གི་ནང་ལ་ད་ཡོད་རེད་ལ། ཨ་ནི་འདི་གི་ནང་ལ་ཡོད་པ་སོང་ཙང་དེའི་ཐ་སྙད་དེ་འདི་འདྲ་ཡོང་གི་འདུག་དེ་ནི་ད་གྲངས་འདྲེན་འདི་ན་ད་དེ་ཐ་སྙད་ད་གྲངས་འདྲེན་འདི་འདྲ་ཡོང་གི་འདུག་རེད་བ། ད་ཡིན་ན་འདི་སློབ་དཔོན་དེ་ནི་ད་ལྟ་ད་ཅིག་ཁོང་གི་ད་ལྟ་བཀའ་ཐང་གི་ནང་ལ་དེ་ནི་དེ་བོད་དུ་ཆོས་ད་སྔར་བསྒྱུར་བའི་གི་དེ་ནི་བསྒྱུར་བའི་གི་དེ་ནི་སྐབས་ལ་ད་དེ་འདྲ་ཟེར་ནས་བསྒྱུར་གནང་ཡས་འདྲ་བ་ཞིག་ད་དེ་ག་ཅིག་ཅིག་ཤེར་ཕྱིན་བཤད་བྱ་རྩ་བའི་གི་མདོ་དེ་ལ་ཡུམ་སྲས་17་དུ་བཞག་ཡོད་པ་ཡིན་ན་ཡང་ཨ་ནི་བཤད་བྱ་རྩ་བའི་མདོ་ཡིན་ན་ཡུམ་སྲས་17་གྲངས་མ་ངེས་པ་ད་དེ་ཅིག་ཨ་ནི་གང་བྱས་ཡོང་བསྡད་ཀྱི་འདུག་རེད་བ། ད་དེ་རང་ལུགས་འཇམ་མགོན་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱིས་ཡང་ཨ་ནི་དེ་ག་རང་ད་ཞལ་གྱིས་བཞེས་གནང་གི་འདུག་ད་དེ་ནི་མ་གྲངས་ངེས་ཀྱི་རྣམ་གཞག་དེ་དེ་ནི་འགྲོ་ཐུབ་མ་སོང་། ད་དེ་ནི་མ་ཅིག་དེ་ཞུ་ཡས་ད་ཡོད་དེ་ད་དུས་ཚོད་ཀྱི་རྐྱེན་པས་ནི་ལགས་སོ་ཐུགས་རྗེ་ཆེ། ལགས་སོ། དེ་ནི་དྲི་བ་འགོ་ཚུགས་རོགས་གནང་། དེ་ནི་ཤར་ཕྱོགས་རེད་ཤག་དེ་ནས། ལགས་སོ་ཅི། དྲི་བ་དང་པོ་ང་ཡིན་ད། ལགས་སོ། དེ་ག་རེ་ཟེར་བ་རེད། དེ་སྒོ་དྲི་བ་དང་པོ་དེ་ཁོང་ཡིན། ཁོ་ཤར་ཕྱོགས་ངོ་ས་ཁེ་ཅེ་ཡིན་ཅེ། དེ་ག་རེ་ཟེར་བ་རེད། མཁན་པོ་མཆོག་ལ་ཡ་ཨ་ནི་དྲི་བ་དེ་མཆོད་བརྗོད་དེའི་སྐོར་ལ་ཡིན། ལགས་སོ་ལགས། ཨ་ནི་མཆོད་བརྗོད་དེ་ལ་དང་པོ་གསུམ་བྱས་ནས་གཤམ། མཁན་ཆེན་ཞི་བ་འཚོ་ཟེར་གྱི་གུས་པས་ཕྱག་འཚལ་སྙིང་ནས་གསོལ་བ་འདེབས་ཟེར་འདུག་གཤམ་གཤམ་ཚིག་དེ། འོ་དེ་བྱེད་དུས་ང་ཚོ། ང་ཚོ་ཨ་ནི་ ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས་ཟེར་གྱི་ཡོད་རེད་བ། ལའོ། ཡན་ལག་བདུན་པ་ཟེར་གྱི་རེད་བ། ལའོ། ཡིན་ཙང་རྒན་ལགས་ཀྱིས་འདིའི་ནང་ལ་གུས་པས་ཕྱག་འཚལ་སྙིང་ནས་གསོལ་བ་འདེབས་ཟེར་དེ་ནི་མཆོད་བརྗོད་ལ་ག་འདྲ་བྱས་ནས་འགྲོ་གི་རེད། ཁོ་ཡན་ལག་བདུན་པའི་ནང་གི་ཐ་མ་དེ་རེད་བ། རེད་ལ། རེད་བ། ལ་རེད། དེ་ནི་དེ་ནི། ག་འདྲ་ཟེར་ལ་དེ་མཆོད་བརྗོད་འགྲོ་གི་མ་རེད་གསུངས་གནང་རེད་བས་ལ། མཆོད་བརྗོད་འགྲོ་གི་མ་རེད་ཞུ་གི་མེད། ཨ་ནི་ལ། མཆོད་བརྗོད་ལ་འགྲོ་སྟངས་ག་འདྲ་རེད་ཡིན་ཟེར་གསུངས་ཡིན་ཟེར། ཡན་ལག་བདུན་པའི་ནང་གི་ཐ་མ་དེ་གསོལ་བ་འདེབས་པ་དེ་རེད་བ། བསྐུལ་ཞིང་གསོལ་བ་འདེབས་པ། ལགས་སོ། ཡན་ལག་བདུན་པ་ལ་ཆ་བཞག་ན་ཕྱག་འཚལ་བ་དང་། ཕྱག་འཚལ་བའི་ཡན་ལག་ཨ་ནི་མཆོད་པའི་ཡན་ལག་བཤགས་པའི་ཡན་ལག་རེད། ད་འདི་ལྟ་ང་ཚོས་དེ་འདྲ་ཟེར་ཞུས་ན་ཕལ་ཆེར་རེད་བ། གུས་པས་ཕྱག་འཚལ། ལགས་སོ། ཁོང་འགྲིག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 ་ཁོང་གུས་པས་ཕྱག་འཚལ་སྙིང་ནས་གསོལ་བ་འདེབས། གསོལ་བ་འདེབས་ཟེར་ཏེ་མཆོད་པ་བརྗོད་པ་ལ་གང་ཅི་བྱས་ནས་འགྲོ་གི་རེད། ལགས་སོ། གསོལ་བ་འདེབས་པ་དང་མཆོད་པ་བརྗོད་ས་གང་ལ་འགྲོ་གི་རེད། དེ་འདྲ་ཟེར་ནས་ཞུས་ན་མ་ཆོག་པ་དང་ཉི་མ་ད་ནི་སྤྱི་བཏང་དང་རེད་བ་ལ། དཔེར་ན་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་ཟེར། འདི་གསུང་གི་ཡོད་རེད་བ་ང་ཚོ། འདི་ཁོ་རང་ཨ་ནི་ཅིག་མཆོད་པའི་གི་འདྲ་བོ་འགྲོ་གི་མ་རེད་བས་ལ། སྒོ་གསུམ་གུས་པ་ཆེན་པོའི་གི་དེ་ལ་རེད་བ། དང་གུས་པ་ཆེན་པོའི། དང་པོ་དེ་བ། ཁྱེད། གཉིས་པ་དེ་དེ། ཏིས་གོ་ཏིས་གོ་རིམ་པ་བཞིན་དུ་ཡིན་ད་ལ། མི་ཏོག་ཙི་གོ་དང་པོ་གཉིས་པ། ངས་དྲི་བ་ཞིག་བཏང་ཆོག་ཨོ་དེ་དེ། ད་དེ་ནང་དུ་ཤོག་གྲངས་55ནང་ལ་རྒྱན་གྱི་ཤེས་བྱ་རྩ་བའི་མདོ་གི་མ་ཚད་གཞན་ཚང་མ་ལ། ཨ་ནི་མདོར་ན་རྒྱན་འདིས་ར་དངོས་ཀྱི་བརྗོད་བྱར་བྱས་ནས་བཀྲལ་བའི་ཤེར་མདོ་རྣམས་ཤེས་བྱ་རྩ་བའི་ཨ་ནི་མདོ་བྱས་ན་རུང་བར་སེམས་ཏེ་ཟེར་ཞུ་དོ། ད་འདིའི་སྐབས་སུ་ལ་ཨ་ནི་མངོན་མཐོ་རྒྱན་གྱི་སྐབས་སུ་ན་དངོས་ཀྱི་བརྗོད་གཙོ་བོ་བྱས་ནས་བསྟན་པའི་གི་ཤེར་ཕྱིན་གྱི་མདོ་འདི་ཚོ་ད་རྒྱན་གྱི་ཤེས་བྱ་རྩ་བའི་མདོ་རེད་ཟེར་ར། ད་ཡིན་ཙང་ན་རྒྱན་གྱི་ཤེས་བྱ་རྩ་བའི་མདོ་འདི་ལ་ང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་བྱ་ཡ་ཞུ། དེ་ཡིན་པ་བྱས། ད་ཡུམ་རྒྱས་འབྲིང་བསྡུས་གསུམ་བྱ་ཡ་དེ་ད་ལྟ་རྒྱན་རང་གི་ཡུམ་རྒྱས་འབྲིང་བསྡུས་གསུམ་བྱ་ཡ་དེ། ནམ་རྒྱུན་ཨ་ནི་རེ་རེ་ལ་ཨ་ནི་གསུམ་གསུམ་བྱས་ནས་ཨ་ནི་དགུ་བྱས་པ་བྱེད་དོ། འདི་ལ་ཨ་ནི་བཞག་གི་ཡོད་པས། ཨ་ནི་ནམ་རྒྱུན་ང་ཚོ་བཤད་དེ་གི་ཨ་ནི་ཉི་ཁྲི་འབུམ་ཨ་ནི་8000པ་བཞག་བྱེད་དོ། འདི་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཨ་ནི་རེ་རེ་ལ་གསུམ་གསུམ་བྱས་བྱས་ནས་དགུ་ཅན་པ་དེ་བཞག་པ་ཡིན་ན། གསེར་ཕྲེང་གི་ད་ལྟ་བཞིའམ་ལྔ་རུ་གསལ་ལོ་ཟེར་ཞུ་དོ། རྒྱན་གྱི་ཤེས་བྱ་རྩ་བའི་མདོ་དེ་ལ་བཞིའམ་ལྔ་ཚད་ཀྱི་མི་འདུག་དེ་ལ་གྲངས་མང་བ་ཡོང་གི་འདུག་ད་རྒྱས་འབྲིང་བསྡུས་གསུམ་ཟེར་དེ་ང་ཚོ་ནམ་རྒྱུན་གྱི་ཨ་ནི་འབུམ་ཉི་ཁྲི་8000པ་ལ་བཞག་གི་ཡོད་པ་ཡིན་ན་དེ་ལ་བཞག་གི་རེད་ཟེར་ནས་ནི་ཁོང་ཨ་ནི་གསལ་པོ་ཅིག་མར་བཤད་རོགས་བྱེད། ག་འདྲ་སེ་དྲི་བ་དེ་ཡག་པོ། གཙོ་བོ་དེ་རེད། ད་ང་ཚོ་རྒྱན་གྱི་ཤེས་བྱ་རྩ་བའི་མདོ་མར་བཤད་ཙམ་པ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་རྒྱན་གྱི་ཤེས་བྱ་རྩ་བའི་མདོ་ལ་བཞག་དགོས་ར། ད་རྒྱན་གྱི་ཡུམ་རྒྱས་འབྲིང་བསྡུས་གསུམ་བཞག་སྟངས་བྱེད་དོ། ཨོ་ལ། དེ་ང་ཚོ་རེ་རེ་ལ་ཨ་ནི་རྒྱས་འབྲིང་ཨ་ནི་རྒྱས་པ་དང་བསྡུས་པ་རེ་རེ་བྱས་ན་གསུམ་གསུམ་བྱས་ནས་དགུ་ཅན་པ་དེ་བཞག་གི་ཡོད་པས། ཨ་ནི་འབུམ་ཉི་ཁྲི་ཁྲི་8000པ་ཞུ་ར། ཨོ་དེ་ལ་བཞག་གི་ཡོད་དང་པོ་དེ། དེ་རེད། ད་ཨ་ནི། དང་པོ་དྲི་བ་དང་པོ་དེ་ཡང་དྲི་བ་དང་པོ་གི་ལས། ད་འདི་རྒྱས་འབྲིང་བསྡུས་གསུམ་བཞག་སྟངས་དེ་འོང་། ད་ད་འདི་འདྲ་བྱས་ནས་ད་ད་འདི་ཡུམ་སྲས་17གྱི་དབང་དུ་བྱས་ནས་ཞུ་གིན་ད་ལ། མ་རེད་རྒྱན་འདིར་ད། ང་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་ཡུམ་རྒྱས་འབྲིང་བསྡུས་གསུམ་བཞག་སྟངས་ཞིག་འདུག་ལགས་སོ་ལགས་སོ། དེ་དགུ་ཅན་པ་དེ་བཞག་གི་ཡོད་པས་ནམ་རྒྱུན་ང་ཚོ་འབུམ་ཉི་ཁྲི་8000པ་ཟེར་གྱི་འོ་དེ་གསུམ་ལ་བཞག་གི་ཡོད། ད་ལྟ་ངས་འདི་ཞུས་ཡིན་པ། ངས་ཡུམ་རྒྱས་འབྲིང་བསྡུས་གསུམ་ལ་བཞག་སྟངས་མི་འདྲ་བ་བཞི་ཙམ་ཅིག་མ་རྒྱན་རང་ལུགས་འདོད་པ་ད་ངས་དེ་རང་ལུགས་དེ་ད་ང་རང་གི་འདོད་པ་དེ་བཞག་ཡོང་དགོས་ད་ལ། ད་ང་རང་གི་འདོད་པ་དེ་ད་ལྟ་ཡུམ་སྲས་17དང་འབྲེལ་ནས་ཡུམ་དྲུག་གི་དབང་དུ་བཏང་ན་ཨ་ནི་ད་ལྟ་འདི་གི་དྲུག་བྱས་པ་འདི་ལ་ད་རྒྱས་འབྲིང་བསྡུས་གསུམ་གྱི་ཕྱེ་གནང་ ཁོང་གི་དྲི་བ་དེ་མ་ རེད། ད་དེ་ཡུམ་དེ་དྲུག་དེ་བ་བཞག་པ་ཡིན་ན་བཞིའམ་ལྔ་རུ་གསལ་ལོ་ཟེར་དེ་ཚད་ཀྱི་མི་འདུག་ཨ་ཟེར་གོ། ལ་ལ། ལྔ་ཚད་ཀྱི་མི་འདུག་ཨ་ཟེར་དྲུག་ཆགས་འགྲོ་གི་འདུག་ཨ་ཟེར། ད་གསེར་ཕྲེང་གི་ཁུངས་ཅིག་དགོས་འདུག་ཨ་ཟེར། བཞིའམ་ལྔ་རུ་གསལ་ལོ་ཟེར་དེ། ལེགས་བཤད་གསེར་ཕྲེང་གི་དེ་གསུངས་གནང་ཡོད་པ་ལ། གསེར་ཕྲེང་གི་ཁུངས་ཅིག་དེ་ངས་ཞུས་ཡིན་པ། ལེགས་བཤད་གསེར་ཕྲེང་གི་དེའི་དགོངས་པ་དེ་ག་རེ་རེད་འདུག་ཟེར་ན། རྒྱན་དངོས་སུ་སྦྱར་བ་ལ་དགོངས་ཡིན་ས་རེད། རྒྱན་དེ་ང་གི་མཐར་སྡོམ་འདི་ལ་ག་རེ་བརྒྱབ་པ་རེད་ཟེར་ན། སྤྱིར་བཏང་དེ་ནི་རྒྱ་བོད་ཀྱི་མཁས་གྲུབ་ད་ཚང་མ་གིས་ཨ་ནི་ཤེར་ཕྱིན་ཤེས་བྱ་རྩ་བའི་མདོ་དེ་ཤེར་ཕྱིན་གྱི་མདོ་ཡོངས་རྫོགས་དེ་ཞལ་གྱིས་བཞེས་གནང་གི་ཡོད་ས་རེད། ད་ཤེར་ཕྱིན་གྱི་མདོ་ཐམས་ཅད་ཨ་ནི་ཤེས་བྱ་རྩ་བའི་མདོ་ལ་བཞག་ན་ཆོག་གི་ཡོད་ས་རེད། ད་ངའི་མཐར་སྡོམ་འདི་འདི་རེད་བ་ལ། དེ་ཡིན་པ་སོང་ད་ལྟ་འདི་ལེགས་བཤད་གསེར་ཕྲེང་གི་འདི་ག་རེ་རེད་ཟེར་ན། རྒྱན་དང་དངོས་སུ་སྦྱར་བ་ལ་དགོངས་ནི་ཨ་ནི་དེ་འདྲ་འདི་ང་ཚོ་ད་ལྟ་121ལ་མ་གཟིགས་དང་འདི་ཡོད་རེད་ལ། དེ་རྒྱན་དང་དངོས་སུ་སྦྱར་བ་ལ་བཞི་དང་ལྔ་དེ་ཡོད་རེད་ལ། ད་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། ད་འགྲིག་ད་འགྲིག་ད་ཁོང་ཡིན་ད། མཁན་པོ་མཆོག་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་སྦྲགས་ནས་གུས་པ་རང་ཉིད་ཀྱིས་ད་ལྟ་མཁན་པོ་མཆོག་གི་ནམ་རྒྱུན་དེ་ང་ཚོ་ཤེར་ཕྱིན་གྱི་དགོངས་འགྲེལ་དེ་ཚོ་མར་གསུངས་འོང་དུས་ཡུམ་སྲས་ཟེར་ཡ་ནི་མང་པོ་ཅིག་དེ་འདྲ་ཅིག་གསུངས་འདུག་བ། ལགས་སོ། དེ་ནས་ད་བཞེད་ཚུལ་མང་པོ་ཅིག་དེ་འདྲ་འདི་ནང་ན་བཀོད་གནང་འདུག་ཡུམ་དང་སྲས་ཀྱི་སྤྱི་བཏང་གི་དོན་དག་འདྲ་དེ། དེ་ནས་ནམ་རྒྱུན་མཚན་འདྲ་བོ་ཅིག་ག་འདྲ་བྱས་ནས་བཞག་གནང་གི་ཡོད། མཁས་པ་དེ་ཚོ་མང་པོ་ཅིག་བཞེད་སྟངས་མང་པོ་ཅིག་འདུག་བ། མཁན་པོ་རང་གི་དགོངས་ཚུལ་བྱས་ན། དེ་ནས་ཡུམ་དང་སྲས་ཀྱི་དོན་དག་དེ་ག་འདྲ་འདྲ་བོ་བཞག་ཡོད་ན། བཀའ་འདྲི་ཞུ་ཡ་གཅིག་དེ། ལགས་སོ་ལགས། འདི་དེ་འདྲ་འདི་སྔོན། དེ་འདྲ་འདི་དངོས་པོ་བརྒྱད་དང་དོན་70ཕྱེ་ནས་སྟོན་པ་དེ་འདྲ་གསུངས་གནང་གི་འདུག་ལ། དེ་ནི་དངོས་པོ་བརྒྱད་དང་དོན་70ཕྱེ་ནས་མ་སྟོན་པ་དེ་དོན་ཙམ་སྟོན་པ་ཟེར་དེ་འདྲ་གསུངས་གནང་གི། ད་ལྟ་འདི་རྡོ་རྗེ་གཅོད་པ་དང་འདི་ཚོ་གི་དེ་ལྟར་དངོས་པོ་བརྒྱད་དང་དོན་70ཕྱེ་ནས་བསྟན་དགོས་མེད་གསུངས་གནང་གི་འདུག་ལགས་སོ། འོ་དེ་ཚོ་འདྲ་ཡིན་གསུངས་གནང་གི་འདུག་ལགས་སོ། ད་ང་ཡིན་ད། ཕ་ལོག་ཅིག་ཁྱེད། ལགས་སོ། ཤོག་ངོས་55ནས་ཟིན་ནས་འདུག་ལགས་སོ། ད་ ད་ཤོག་ངོས་55ནང་ལ་ད་ལྟ་ཡུམ་སྲས་བཅུ་བདུན་གྱི་གྲངས་དང་ཐ་སྙད་འབྱུང་ས་ཅིག་ད་ལྟ་མདོ་ཅིག་མདོ་མ་རེད་གང་དང་ཀོ་ཤི་ཀའི་བཤགས་མདོ་ཟེར་ཅིག་གསུངས་འདུག་ལ། ལའོ། ད་དེ་སྤྱིར་བཏང་ཀོ་ཤི་ཀའི་བཤགས་མདོ་ཟེར་དེ་སྤྱིར་བཏང་ཁྱེད་ཀྱིས་ད་མདོ་ཡིན་པ་ད་ཞལ་བཞེས་དགོས་ཀྱི་མ་དེ་མདོ་མ་ཡིན་པ་ད་ད་ལྟ་ཆ་དེ་གི་མདོ་མ་ཡིན་པ་ཆ་དེ་གི་ད་ལྟ་ས་སྐྱ་པཎྜི་ཏ་གི་དེ་གི་སྡོམ་གསུམ་རལ་པའི་ནང་ལ་བཀག་ཡོད་རེད་ལ། ཨ་ནི་གཉིས་ན་ད་ལྟ་དེ་ཁོ་ག་རེ་ཟེར་ན་གཟུངས་འདུས་ན་བཞག་རེད། མདོ་ད་ཆགས་ཡོད་མ་རེད། ད་གང་ལྟར་ཀྱང་འདི་ནང་ལ་ཁྱེད་རང་ གི་འདི་ད་རྒན་ལགས་རང་གི་ནོར་རེད་ལ། གཟུངས་འདུས་ནང་ལ་བཞག་ནི་མདོ་མ་ཡིན་པའི་རྒྱུ་མཚན་ག་རེ་དྲངས་ཀྱི་རེད་ལ། ད་ན་དང་པོ་ འགྲིག་གི་འདུག་འོ་ན་ལགས་སེ། འདི་རེད་ད་ལ། ལགས་སེ། ད་ལྟ་འདི་ཁོ་རང་ནང་ལ་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ། བྱ་རྒོད་ཕུང་པོའི་རི་ལ་ད་ལྟ་ཡུམ་སྲས་17གསུངས་ཡོད་རེད་ཟེར་འདི་འདྲ་གསུངས་འདུག་ལའོ། ངོ་མ་མདོ་ནང་མདོ་ཡིན་པའི་དབང་བཏང་ན་དེ་འདྲས་གསུངས་ཡོད་རེད། དོན་ངོ་མ་ད་ལྟ་བྱ་རྒོད་ཕུང་པོའི་རི་ལ་ཡུམ་སྲས་17ཡོངས་རྫོགས་པ་གསུངས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཤེར་ཕྱིན་700ལྟ་བུ་དེ་འདི་ག་ད་གའི་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་སོགས་མཉན་ཡོད་ནས་གསུངས་བཞག་གི་རེད། དེ་འདྲས་ན་དེ་མདོ་དེ་ནང་ལ་དེ་འདྲའི་འགལ་བ་དེ་འདྲ་སླེབས་བསྡད་ཀྱི་འདུག་ཟེར་གཅིག་རེད་བ། ཨ་ལས་ལགས་སོ། འོ་དེ་མདོ་དེ་དོན་ཏག་ཏག་བསྡད་ཀྱི་མི་འདུག་ཟེར་གཅིག་དྲི་བ་གཉིས་པ་དེ། ད་ལྟ་དཀར་ཆག་འཕང་ཐང་མ་ནང་ལ་ཡུམ་སྲས་17གྱི་གྲངས་ཀ་དེ་གྲངས་ཐ་སྙད་ཡང་དཀར་ཆག་འཕང་ཐང་མ་སླེབས་བསྡད་ཡོད་རེད། དེ་སྔ་རབས་པའི་ལོ་ཙཱ་བ་དེ་འདྲས་མཛད་ཡོད་རེད་བ། ཡིན་ནའི་ད་ཕྱིས་ཀྱི་མཁས་པ་དེ་ཚོ་དགག་པ་རྒྱག་ཡོང་དུས་སྐབས་སུ། དཔེར་ན་ཤཱཀྱ་མཆོག་ལྡན་གྱིས། དགོངས་དག་དང་པོ་དེ་འདྲ་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཨར་བྱང་ཆུབ་ཡེ་ཤེས་ཀྱི་དགག་པ་དེ་བརྒྱབ་ཡོད་རེད། ཡུམ་སྲས་ཀྱི་ཐ་སྙད་ཐེག་གི་མི་འདུག་གྲངས་ཀ་ཐེག་གི་མི་འདུག་སེ་ར་རྗེ་བཙུན། སུ་གིས་སུ་གིས་ལ། སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས། ག་གི་ནང་ལ་གསུངས་ན་ཡིན། འདི་རེད་ད། ཨར་གྱི་རེད་བས་ལ། རེད་ལ། དང་པོ་ག་རེ་ག་བ་ལས་སོང་ད་འདི་རེད་ད། སྔ་རབས་པའི་གི་དཀར་ཆག་འཕང་ཐང་མ་ནང་ལ་ཡུམ་སྲས་17གྱི་གྲངས་ཀ་དང་ཐ་སྙད་མཛད་ཡོད་རེད་བ། སྔ་འགྱུར་གྱི་ལོ་ཙཱ་བ། ད་དེ་ལ་ཕྱིས་ཀྱི་མཁས་པ་དེ་ཚོ་དགག་པ་རྒྱག་ཡོད་རེད། ད་ལྟ་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་གསུངས་ན་ཨར་བྱང་ཆུབ་ཡེ་ཤེས་དེ་དགག་པ་རྒྱག་མཁན་དེ་ཨར་བྱང་ཆུབ་ཡེ་ཤེས་རེད་ཅེས་ནས་གསུངས་ཡོད་རེད། ཡིན་ན་ཡང་ཨར་བྱང་ཆུབ་ཡེ་ཤེས་ཀྱིས་ད་ལྟ་ཤེར་ཕྱིན་གྱི་འགྲེལ་པ་ཁག་ནང་སོགས་ཞེ་དྲག་མཐོང་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཡང་གསུངས་ཡོད་རེད། ཁྱེད་ཀྱིས་དང་པོ་དྲི་བ་རྡོག་རྡོག་དེ་ག་རེ་ཡིན་དེ་གསུངས་དང་། ལགས་རྡོག་རྡོག་དེ་ད་མདོར་ན་དེ་འདྲའི་གི་དཀར་ཆག་འཕང་ཐང་མ་ལ་སྔ་རབས་པས་གསུངས་བཞག་རྒྱུ་དེ་ལ་ཕྱི་རབས་པས་དགག་པ་རྒྱག་མཁན་ཐོག་མ་དེ་སུ་རེད། འོ་དེ། འོ་དེ་རེད་དེ་རེད། ད་ལྟ་འདི་ཅི་ལྟར་ང་ཚོས་རྒྱ་ཤི་དེ་ཡི་གི་ད་འདི་ད་ཐོག་མ་དེ་ནས་ངས་ད་འདི་འདྲ་ནས་ཞུ་ཤེས་མ་ཟད་ད་ལེགས་བཤད་གསེར་ཕྲེང་གི་ནང་ལ་ཡང་འདི་འདྲ་ཅིག་བྱོན་གནང་གི་འདུག་རེད་བ་ལ། དེ་ག་ནང་བཞིན་གྱི་ད་ལྟ་ས་སྐྱ་བ་ང་ཚོ་ཀུན་མཁྱེན་གོ་རམས་པའི་གི་འདི་ནང་ལ་ཡང་འདི་འདྲ་ཅིག་བྱོན་གནང་གི་འདུག་དེ་ཚོ་ད་ཅིག་མང་པོ་ཅིག་འདི་འདྲ་ཅིག་མཇལ་ཡས་འདུག་ད་ཡིན་ན་ཡང་ད་ལྟ་དེ་ཀོ་ཀུ་བཤགས་པའི་གི་མདོ་འདི་དང་པོ་འདི་ད་ཁྱེད་ཀྱིས་གསུངས་ཡས་དེ་དཔེར་ན་གཟུངས་འདུས་ད་དཔེར་ན་རྡོ་རྗེ་གཅོད་པ་ཡང་ཞུ་གི་ཡོད་རེད། མདོ་སྡུད་པ་ཡང་ཞུ་གི་ཡོད་རེད། དེ་སྤྱིར་བཏང་གཟུངས་འདི་ད་དེ་ཚོ་བཀའ་དེ་ཚོ་ཡང་ཞུ་གི་ཡོད་རེད་བ། ད་གཟུངས་འདུས་ལ་ཞུགས་པ་ཙམ་གྱིས་ད་མདོ་མ་ཡིན་པའི་མ་ངེས་མ་དེ་ད་མི་ངེས། ད་ཡིན་ན་ཡང་ད་ལྟ་ཁྱེད་ཀྱིས་ཅིག་ས་སྐྱ་སུ་གིས་ཅིག་དགག་པ་ཅིག་བསྐྱོན་ད་དེ་ན་དེ་ཅིག་དགག་པ་ཅིག་བསྐྱོན་གནང་གི་འདུག་ད་ལྟ་དེ་ག་རེ་གསུངས་ཡིན་ག་གི་ཅིག་ད་ལྟ། ས་སྐྱ་པཎྜི་ཏ་གི་སྡོམ་གསུམ་རབ་དབྱེ། འོ་འདི་ངས་ད་འདི་ངས་སྦྱངས་མ་སོང་། ད་འདི་ངས་སྦྱངས་མ་སོང་ལ། ད་འདི་གཅིག་ལྟ་དགོས་ཡ་རེད། ད་འདི་ང་ཚོ་སྦྱང་དགོས་ཡ་ཅིག་རེད་འདུག་ད་ཡིན་ན་ཡང་ཁྱེད་ད་ལྟ་དེ་ན་ཁུ་བ་ལ་ད་ལྟ་ཏོག་ཙམ་ང་ལན་འདི་རེད་བ། ཡིན་ན་ཡང་ཀོ་ཀུ་བཤགས་པའི་གི་མདོ་འདི་ད་ལྟ་བུ་སྟོན་རིན་པོ་ཆེ་གི་ཆོས་འབྱུང་ནང་ལ་གསལ་གནང་གི་འདུག་ད་ལ་འདི་གི་འདི་ཏོག་ཙམ་ཁྱེད་རྣམ་པ་གཟིགས་ན་ཀོ་ཀུ་བཤགས་མདོ་རང་ཟེར་ནི་མི་འདུག་ཀོ་ཀུ་ཞུས་ཀོ་ཀུ་ཞུས་ཀི་ཀོ་ཀུ་ཞུས་པ་ན་ཅི་ནི་ད་ལྟ་འདི་མཚན་ཟུར་ཅིག་ཐོན་ཡོང་གི་འདུག་རེད་ལ། ང་འདི་ལ་གསལ་བཤད་ཅིག་ འདི་བུ་སྟོན་ཆོས་འབྱུང་གི་ནང་ལ་འདི་འདི་འདུག་ལུང་ སྤྱིར་བཏང་ད་ལྟ་ཡུམ་སྲས་འདུག་ལ། ཡུམ་སྲས་བཅུ་ ཁོ་ཡིན་ཁོ། ཡུམ་སྲས་17ཁོངས་སུ་བགྲང་ཡས་ཀྱི་ དེ་ཤེས་དགོས། རིམ་པ་བཞིན་དུ་ཡིན་ད། དང་པོ་ཁོ་དེ་ནས་ཅི། ང་འདི་ཀའོ་རྒྱབ་ལོགས་ལ་ཡོད་ངས་དྲི་བ་ཞིག་འདུག་ར། ཏེ་ཟི་གོ་ཏེ་ཟི་གོ། རིམ་པ་བཞིན་དུ་ཡིན་ད། སློབ་དཔོན་དབྱིག་གཉེན་གྱི་ ཏེ་ཟི་གོ་རུ་ཏེ་ཟི་གོ་རུ་ཏེ་ཟི་གོ་རུ་ན། ཁོ་ཡིན་ཁོ། ཏེ་ཏེ། རྒན་གྱི་རྩོམ་ཤོག་དེ་ལགས་སོ་ལགས་སོ། བཀའ་དྲིན་ལ། ད་ལྟ་དེ་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་སྐབས་བརྒྱད་དུ་ཕྱེ་མེད། ད་རྒན་གྱིས་ད་ལྟ་འདི་ནང་ལ་རྩོམ་ཤོག་འདི་ནང་ལ་56ནང་ལ་འདུག་ལའོ་ལའོ། ད་ལྟ་དེ་སློབ་དཔོན་སེང་གེ་བཟང་པོ་གིས་དབྱིག་གཉེན་གྱི་དོན་ཨ་ནི་སེམས་ཙམ་དུ་བཀྲལ་བ་ཨ་ནི་སློབ་དཔོན་གྱིས་སེང་གེ་བཟང་པོས་གསུངས་ཡོད་མ་རེད། དེ་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་གྱིས་དེ་ནས་ཡུམ་གྱི་དོན་དེ་དེ་ནས་སྐབས་བརྒྱད་དུ་ཕྱེ་ན་ཨ་ནི་འདི་སློབ་དཔོན་དབྱིག་གཉེན་ཆགས་ཀྱི་མ་རེད། ད་རྒན་གྱིས་དེ་ནས་འདྲ་བོ་ཅིག་གསུངས་འདུག་རོ། ག་འདྲས་ཟེར་ལ། སློབ་དཔོན་དབྱིག་གཉེན་གྱིས། སློབ་དཔོན་དབྱིག་གཉེན་གྱིས་ད་ལྟ་དེ་ག་ལབ་དགོས་རེད། ཨ་ནི་ཡུམ་གྱི་དོན་དེ་ཨ་ནི་སེམས་ཙམ་དང་མཐུན་པ་ཡོད་མ་རེད། དེ་ག་ནང་བཞིན་སློབ་དཔོན་སེང་གེ་བཟང་པོ་གིས་གསུངས་ཡོད་མ་རེད། གལ་སྲིད་ཡིན་ན་ཡང་དེ་སློབ་དཔོན་དབྱིག་གཉེན་ཆགས་ཀྱི་མ་རེད། རྒན་གྱིས་དེ་འདྲས་ཅིག་གསུངས་འདུག་དེ་ཡིན་དུས་ད་ལྟ་འདི་ན་རྒན་གྱིས་དེ་ནས་ཅིག་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་བ་དོན་གསལ་ནང་ལ་དེ་ནི་ཤེས་བྱ་རང་གི་ཡིན་པ་ལ་ཡང་དག་དེ་ནས་རྣམ་པར་བཀྲོལ། ལབ་ཡོང་དུས་དེའི་ནང་ལ་ཉི་ཁྲི་གཞུང་འགྲེལ་ཅིག་འདུག་ཉི་ཁྲི་གཞུང་འགྲེལ་ཙམ་རེད། ཉི་ཁྲི་གཞུང་འགྲེལ་དེ་སློབ་དཔོན་དབྱིག་གཉེན་གྱི་དེ་དོན་དེ་ལྟ་བ་དེ་ག་རེའི་ལྟ་བ་རེད། སེམས་ཙམ་གྱི་ལྟ་བ་རེད་དམ་མ་རེད། གལ་སྲིད་དེ་དབུ་མ་པའི་ལྟ་བ་ཡིན་ན། སློབ་དཔོན་ཚིག་གསལ་གྱིས་ད་ལྟ་རྒན་གྱིས་འཕགས་པ་ཐོགས་མེད་ས་གསུམ་པ་འོག་ཆེན་པོ་བརྙེས་ཀྱང་། ག་རེ་ཟེར་དགོས་རེད། དེའི་འོག་ལ་དེ་ནི། དེ་དང་དེ་བསྡུ་བ་དང་འཚམ་པར་སྤྲོས་ཏེ་སེམས་ཅན་གྱི་རྒྱུད་དུ་ནི་ཇི་ལྟ་བར་ནུས་པར་བྱ། སློབ་དཔོན་དབྱིག་གཉེན་ཨ་ནི་དབུ་མའི་ལྟ་བ་རྙེད་ཡོད་མ་རེད། དེ་ཡིན་དུས་དེ་བསྡུ་བའི་ཆེད་དུ་ཨ་ནི་འཕགས་པ་ཐོགས་མེད་ཀྱི་བསྟན་བཅོས་དེ་ཉིད་ག་ལ་འོ་རེད། དེ་རྣམ་ངེས་ལ་ཡི་དེ་མཛད་པ་རེད་ལབ་ཡོད་རོ། ལགས་རེད། དེ་ཡིན་དུས་དེ་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་དེ་ཉི་ཁྲི་གཞུང་འགྲེལ་དེ་ཨ་ནི་སེམས་ཙམ་པ་དང་མཐུན་པ་ཆགས་ཀྱི་འདུག་རོ། ད་དེ་ལ་གསལ་བཤད་བྱེད་རོགས་གྱིས། ལགས་སོ། ད་དེ་དོན་གྱི་ང་ད་ལྟ་འདི་མ་ཞིག་ཞུ་ཡས་འདྲ་བོ་ཅིག་ད་རིམ་པ་འདྲ་བོ་ཞིག་ནས་ཞུ་དགོས་ཡས་འདྲ་བོ་ཅིག་རེད། ད་ང་དེ་ཐུབ་མ་སོང་ང་ལ། སྤྱིར་བཏང་དེ་ཚོ་ག་འདྲས་སེ་སླེབས་ཀྱི་རེད་ཟེར་ལབ་ན། སྤྱིར་བཏང་རྒྱ་འགྲེལ་21ཡོད་རེད། རྒྱ་འགྲེལ་21གི་ནང་ནས་དེ་ནས་ད་ལྟ་འགྲེལ་ཆུང་གི་ནང་ལ་ཨ་ནི་ད་ལྟ་ད་བཞི་ཐམ་པ་ཅིག་དེ་ནི་མ་བགྲངས་གནང་ཡོད་རེད། དེ་བགྲངས་པའི་གི་ནང་ནས་དེ་ནི་གཉིས་དེ་དེ་ནི་སེམས་ཙམ་པའི་ལུགས་ཟེར་དུས་ད་བཀྲལ་ཚུལ་མི་འདྲ་བ། ཤེར་ཕྱིན་མངོན་རྟོགས་རྒྱན་དེ་ལ་འགྲེལ་ཚུལ་མི་འདྲ་བ་རྣམ་པ་གཉིས་བྱས་ནས་ཡོང་ཆོག་གི་ཡོད་རེད། ད་དེ་བྱས་ནས་མ་སླེབས་ཀྱི་ཡོད་རེད། ད་ལྟ་དེ་ཚིག་སླེབས་ཡས་དེ། འདི་ལ་ག་རེ་ཟེར་དེ་ལ་དེ་ནི་དང་པོ་གཉིས་པོ་དེ་དེ་ནི་ད་ལྟ་སེམས་ཙམ་དུ་བཀྲལ་བ་དེ་ཨ་ནི་ཚིག་གསལ་གྱི་ལུང་དེ་གིས་སྒྲུབ་གནང་གི་འདུག་ཟེར། ད་ཚིག་གསལ་གྱི་འདིའི་དགོངས་པ་འདི་ལ་ལྟ་དུ་བྱས་ན་དང་པོ་གཉིས་པོ་དེ་དེ་ནི་སེམས་ཙམ་དུ་བཀྲལ། ཐ་མ་གཉིས་པོ་དེ་དབུ་མ་དང་དུ་འགྲེལ་བ། ད་འདི་དེ་ད་གསན་ང་ན་དང་པོ་གསན་ཨ། དང་པོ་མ་གསན་ཨ་རེད་བ། འདི་འདི་ནི་ཟེར་སླེབས་ཀྱི་འདུག་ཟེར་ན་ད་དེ་ངའི་འདོད་པ་མ་རེད། ད་ལ་ཡང་ངའི་འདོད་པ་དེ་སེམས་ཙམ་དུ་ཡོད་རེད། ངས་གཞུང་སྦྱར་སོང་ཟེར་ཞུ་གི་མ་རེད། འགྲོ་སྟངས་འདྲ་བོ་དེ་རིམ་པ་དེ་འདི་འདྲ་ཟེར་ནས་མ་སླེབས་བསྡད་འདུག་ཟེར་ལ་རེད། ད་འདི་ནི་མ་ད་ལྟ་མན་ངག་རྗེས་འབྲང་གི་ནང་ལ་དེ་བཀག་བཞག་འདུག་སེམས་ཙམ་པ་གི་དེ་ད་ལྟ་ཚིག་གསལ་གྱི་ནང་ལ་གསུང་ཡས་ཀྱི་ད་སློབ་དཔོན་དབྱིག་གཉེན་གྱིས་དེ་ནི་སེམས་ཙམ་དུ་བཀྲལ་བ་གསུང་བ་དེ་མན་ངག་རྗེས་འབྲང་དུ་ཡང་བཀག་འདུག་དེ་ག་ནང་བཞིན་གྱི་རྗེ་བདག་ཉིད་ཆེན་པོས་ཡང་དེ་དེ་ནི་ད་ཅིག་ཁོ་རང་བཀྲལ་ཚོད་ལ་དེ་ནི་སེམས་ཙམ་དུ་བཀྲལ་བ་རེད་མ་གཏོགས་དེ་ནི་དོན་ལ་དབུ་མ་ལ་གནས་ཀྱི་རེད་གསུང་ཡས་འདྲ་བོ་དང་། དེ་ག་ནང་བཞིན་གྱི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཡང་དེ་འདྲའི་རང་བཞིན་ནི་ད་མ་དེ་འདྲ་ཞིག་ནི་གསུངས་གནང་གི་འདུག་ཟེར་དེ་རེད། ད་དེ་ཚིག་གསལ་དེ་ད་ལྟ་དེ་ད་ཁྱེད་ཀྱིས་གསུང་ཡས་དེ་དེ་རེད་བ། ད་སློབ་དཔོན་དབྱིག་གཉེན་གྱིས་དེ་ནི་དེ་ད་དེ་ད་ན། གཞུང་ཁོ་རང་ཁ་སང་ཡང་དཔེ་མི་སྲིད་ང་ཚོ་བགྲོ་གླེང་ཆེན་པོ་ཅིག་འགྲོ་གནང་སོང་བ་ལ། ད་ཉི་ཁྲི་གཞུང་འགྲེལ་དེ་ག་རེ་ལ་ངོས་འཛིན་དགོས་རེད་ཟེར། ད་འདི་རེད་དེ་ན། རྗེ་བདག་ཉིད་ཆེན་པོ་ཁོང་རྣམ་པ་གི་ཕལ་ཆེར་ཡིན་ཟེར་ཏེ་ཁོང་རྣམ་པ་གི་གསུང་ཚུལ་ལ་བྱས་ན་དེ་བོད་ལ་བསྒྱུར་མེད་རེད་གསུངས་བཞག་རེད། ད་ལྟ་དེ་ཉི་ཁྲི་གཞུང་འགྲེལ་དེ་ཡོད་མ་རེད་ཟེར། དེ་མཐོང་ཡོད་མ་རེད། དེ་ང་ཚོ་མཇལ་ཡ་ཡོད་མ་རེད་གསུང་གི་ཡོད་རེད། ད་མང་མཁས་པ་མང་པོ་ཅིག་གིས་ད་ལྟ་དེ་ཡུམ་གསུམ་གནོད་འཇོམས་དེ་མ་རེད་གསུང་གནང་གི་རེད་བ། ད་དེ་ང་ད་ལྟ་དེ་དགོངས་པ་གཞི་བཞག་བྱས་ནས་མར་སླེབས་བསྡད་དགོས་རེད། ངའི་དགོངས་པ་གཞི་བཞག་ད་ང་རང་གི་བསམ་ཚུལ་འདྲ་བོ་དེ་ག་རེ་རེད་ཟེར་ལབ་ན། དེ་ནི་ཉི་ཁྲི་གཞུང་འགྲེལ་དེ་ཡུམ་གསུམ་གནོད་འཇོམས་དེ་རང་མ་ཡིན་པ་བྱས། འདི་གཞན་པ་ཅིག་ཡོད་པ་བྱས། དེ་ནི་བོད་ལ་བསྒྱུར་མེད་པ་ཅིག་དེ་འདྲ་ཅིག་མར་སླེབས་ནས་ནི་དེ་འདྲ་ཟིན། ད་འདི་གཞུང་དེ་མཇལ་ཡ་མེད་རྒྱུ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་སླེབས་བསྡད། ལགས་སོ། ཁྱེད་ཡིན་ཏོག་ཙི་ལགས་སོ། རྒན་ལགས་དྲི་བ་ཞིག་ཞུ་ཆོག་པ་ཞིག་ལགས་སོ། ཨ་ནི་རྒན་ལགས་ད་ལྟ་ཨ་ནི་དྲང་ངེས་དང་བཀའ་བསྟན་གཉིས་སྐོར་ལ་ཨ་ནི་དཔྱད་རྩོམ་གནང་འོང་དུས་ཙམ་པ་ལ། ཨ་ནི་ད་ལྟ་རྒྱན་གྱི་ཤེས་བྱ་གཙོ་བོའི་སྐོར་ལ་ཡང་མང་པོ་ཞིག་གསུངས་ཤིག་འདུག་ར། ཨ་ནི་རྒྱན་གྱི་ཤེས་བྱ་གཙོ་བོའི་མདོ་བཞག་འོང་དུས་ཙམ་པ་ལ་ད་ལྟ་ཨ་ནི་རྒན་གྱི་དྲི་བ་དང་གཅིག་པ་འདྲ་བོ་ཞིག་རེད། ཨ་ནི་ད་ལྟ་གསེར་ཕྲེང་ལེགས་བཤད་གསེར་ཕྲེང་ནང་ལ་ཁུངས་གཏུགས་ནས་ཨ་ནི་རྒྱན་གྱི་ཤེས་བྱ་གཙོ་བོའི་མདོ་དེ་ལ་ཨ་ནི་བཞི་ཀ་ལྔ་གསལ་ལོ་ཟེར་དེ་འདྲའི་བཞག་བཞིན་འདུག་ཟེར་ར། ལགས་རེད། ཡིན་པ་ཡིན་ནའི་དེ་ཡང་བཞི་ཀ་ལྔ་གསལ་ལོ་ཟེར་ཡ་དེ་ཡང་ཨ་ནི་རྒྱན་དུ་དངོས་སུ་དུ་བཞག་པའི་ཨ་ནི་མདོ་དེ་ལ་དེ་འདྲའི་བཞི་ཀ་ལྔ་གསལ་དེ་འདྲའི་ལ་མི་འགྲོ་བསམ་བསམ་ཞིག་རྒན་གྱིས་ཨ་ནི་དེ་འདྲ་ཞིག་གསུངས་འདུག་ར། ཨ་ནི་དེ་བསམ་བློ་གཏོང་སྟངས་ག་ནས། འདི་ག་རེ། ལེགས་བཤད་གསེར་ཕྲེང་ནང་ལ་རྒྱན་གྱི་ཤེས་བྱ་གཙོ་བོའི་མདོ་དེ་ལ་བཞི་ཀ་ལྔ་གསལ་ལོ་ཟེར་བཞག་བཞག་རྒྱུ་དེ་ཨ་ནི་རྒྱན་དུ་དངོས་སུ་དེ་བཞག་པའི་གི་མདོ་དེ་ལ་ཡང་བཞི་ཀ་ལྔ་ཟེར་དེ་འདྲ་ཞིག་ཨ་ནི་བསམ་མི་འགྲོ་ཟེར་དེ་འདྲ་ཞིག་རྒན་གྱིས་གསུངས་སོང་ར། ཨ་ནི་དེ་བསམ་བློ་གཏོང་ས་འདྲ་བོ་དེ་ག་རེ་ཡོད་ཟེར། ད་ང་ཚོ་གི་ཕྱོགས་ལས་བྱས་པ་ཡིན་ན། ད་ལྟ་ཨ་ནི་རྒྱན་གྱི་ཤེས་བྱ་གཙོ་བོའི་མདོ་དེ་ལ་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་བཞི་ཀ་ལྔ་གསལ་ལོ་ཟེར་ཡ་དེ། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་ཕར་ཕྱེ་བ་ཡིན་ན། ཨ་ནི་འཕྲོས་རྒྱན་དམ་པ་དང་ཨ་ནི་མདོ་སྡུད་པ་ལ་ཕར་ཕྱེ་བ་ཡིན་ན་ཨ་ནི་རྒྱན་ཤེས་བྱ་གཙོ་བོའི་མདོ་དེ་ལ་བཞི་ཀ་ལྔ་གསལ་ལོ་ཟེར་གི་རེད། དེ་ཁྱད་པར་མ་ཕྱེ་བ་ཡིན་ན་ཨ་ནི་རྒྱན་ཤེས་བྱ་གཙོ་བོའི་མདོ་དེ་ལ་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཉིད་དུ་ངེས་ཀྱི་རེད་ཟེར་ནས་ང་ཚོ་ཕྱོགས་ལས་བཤད་སྲོལ་ཞིག་དེ་འདྲ་བྱས་རེད། ཨ་ནི་རྒན་གྱིས་ཡང་དེ་དངོས་སུ་དེ་བཞག་པ་འདྲ་བོ་ཞིག་དེ་འདྲ་གསུངས་སོང་ར། འོ་དེ་ཡིན་ཙང་དེ་ཨ་ནི་རྒན་གྱིས་ཨ་ནི་དགོངས་ཚུལ་འདྲ་བོ་ག་འདྲ་ཡོད་ཟེར་གཅིག་དང་། ཨ་ནི་དྲི་བ་གཅིག་དང་ཨ་ནི་ད་ལྟ་རྒན་གྱིས་ད་ལྟ་ཨ་ནི་གཙོ་བོ་དཔྱད་རྩོམ་དེ་དྲང་ངེས་དང་བཀའ་བསྟན་བཅོས་གཉིས་སྐོར་རེད་འདུག་ཨ་ནི་དྲང་ངེས་ཟེར་དུས་ཙམ་པ་དེ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཡིན་པའི་ཚད་འདྲ་བོ་ཡག་པོ་ཞིག་དང་། ཨ་ནི་ད་ལྟ་བཀའ་བསྟན་བཅོས་སྐོར་ལ་ཨ་ནི་འདི་ནང་ལ་ཡག་པོ་ཞིག་ངེད་ཀྱིས་ཨ་ནི་མཇལ་མ་སོང་ར། ཡིན་པ་ཡིན་ན་ཨ་ནི་བཀའ་བསྟན་བཅོས་སྐོར་ལ་ཟེར་དུས་ཙམ་པ་བཀའ་དང་བསྟན་བཅོས་ཟེར་དེ་ཨ་ནི་ཚད་འདྲ་བོ་ག་འདྲ་ཡིན་ཟེར། འདི་ནི་བཀའ་བསྟན་བཅོས་ཟེར་དེ་ཞེ་དྲག་མི་སྲིད་ངས་མཐོང་མ་སོང་ར། འོ་དེ་ཡག་པོ་ཞིག་གསུང་རོགས་གནང་། ད་དེ་ད་ལྟ་དེ་དང་པོ་དེ་དྲི་བ་དང་པོ་གི་ལན་དེ་རེད་བ་ལ། ད་ལྟ་རྗེ་བདག་ཉིད་ཆེན་པོ་ཁོང་རང་གིས་ད་ལྟ་འདི་ནང་ལ་གསུངས་གནང་གི་འདུག་རོ་ལ། ད་ལྟ་དེ་ལེགས་བཤད་གསེར་ཕྲེང་གི་ནང་ལ། དེ་ནི་མདོ་དང་རྒྱན་སྦྱར་བའི་གི་ཐོག་མ་དེ་དེ་ནི་ད་ལྟ་འཕགས་པ་རྣམ་གྲོལ་རེད་དེ་རེད་བ་ལ། ཁོང་གིས་ད་ལྟ་ཉི་ཁྲི་གནང་བ་དེ་ཡིན་པ། དེ་ནི་མ་དེ་འདྲ་ཞིག་ནི་ད་འདི་ལ་ངས་གཞི་འཛིན་རེད་ལ། ད་ལྟ་དེ་དེ་འདྲ་ཅིག་ད་ལྟ་གསུངས་གནང་ཡོད་རེད། ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་མདོ་རྒྱན་སྦྱར་བའི་གི་ཐོག་མ་དེ་དེ་ནི་སུ་ལ་ངོས་འཛིན་གནང་རེད་ཟེར་ན། ད་ལྟ་འཕགས་པ་རྣམ་གྲོལ་སྡེ་ནི། ད་འདིའི་སྒང་ལ་ད་ལྟ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་རྣམ་པ་གཉིས་ཀྱིས་དེ་ནི་མདོ་རྒྱན་དང་མ་སྦྱར་བ་འདྲ་བོ་ཕལ་ཆེར་འདི་འདྲ་ཅིག་དགོངས་ཀྱི་ཡོད་ས་རེད་ལ། ད་འདི་ཡིན་པ་སོང་ཙང་ནི་ད་མདོ་རྒྱན་དང་སྦྱར་བ་དེ་ང་ཚོ་རྒྱ་འགྲེལ་21རང་ལ་ཕར་གཟིགས་ན་དེ་ཁོ་དེ་འདྲ་འདྲ་བོ་ཅིག་ སླེབས་བསྡད་ཀྱི་འདུག་བ་ལ། དཔེར་ན་8000པ་ལ་སྦྱར་བ་ག་ཚོད་ཡོད་རེད། འབུམ་རྐྱང་པ་ལ་སྦྱར་བ་ག་ཚོད་ཡོད་རེད། དེ་ནི་དེ་འདྲ་ཟེར་ནས་མར་སླེབས་ན་མདོ་སྡུད་པ་ལ་སྦྱར་བ་ག་ཚོད་རེད་ཟེར་འདི་མར་ཁོ་རང་དེ་འདྲ་ཅིག་མར་སྦྱར་ན་ཨ་ནི་དེ་འདྲ་འདྲ་བོ་ཅིག་སླེབས་བསྡད་མཁན་ཅིག་བྱེད་ཀྱི་འདུག་རེད་བ། འདི་ལ་བསམ་བློ་བཏང་ནས་དེ་འདྲ་ཞིག་ཞུས་ཡིན་ལ། དེ་ནི་ད་ལྟ་དེ་ད་དེ་ལ། གྲངས་ངེས་ཀྱི་ཚད། གྲངས་ངེས་ཀྱི་ཚད་དེ་ང་ད་ལྟ་སྤྱིར་བཏང་ད་ལྟ་ང་གི་དེ་ད་ལྟ་དཔྱད་པ་དེ་ག་རེ་ཟེར་ན་བཀའ་ལབ་པའི་དེ་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བར་པ་དེ་བྱས། བསྟན་བཅོས་དེ་དེ་གི་གོང་དུ་གྲུབ་པའི་གི་བསྟན་བཅོས་མངོན་རྟོགས་རྒྱན་དེ་བྱས། འདི་གི་དེ་ནི་མངོན་རྟོགས་རྒྱན་གྱི་དགོངས་པ་དེ་དེ་ནི་ད་དྲང་དོན་ངེས་དོན་ཟེར་དུས་ལ་དེ་ངའི་ཐ་མ་དེ་ལ་ག་རེ་ཟེར་ན་དེ་ནི་དབུ་མའི་གི་ད་གྲུབ་མཐའ་ཀུན་གྱི་རྩེ་མོར་གྱུར་པ་དབུ་མའི་གི་ཟེར་དེ་མ་ཨ་ནི་དེ་རུ་ཕབ་བྱས་རེད་བ་ལ་འདི་རེད། དེ་ནི་ད་གྲངས་ངེས་ཀྱི་ཚད་དེ་ཚོ་ད་ལྟ་ཅིག་ད་འདི་ནང་ལ་དམིགས་བསལ་ཟེར་ནི་ད་བྲིས་ཡས་ཟེར་བྱུང་མ་སོང་བ་ལ། ད་འདི་ཚོ་ད་ལྟ་ད་ཅིག་སྤྱིར་བཏང་ད་ལྟ་སེམས་ཙམ་པའི་ཕྱོགས་སུ་བཀྲལ་བ་ད་ལྟ་འདི་རིགས་གཅིག་དང་རིགས་གསུམ་དང་ཟེར་ད་མཐར་ཐུག་རིགས་གཅིག་ཏུ་འདོད་པ། དེ་ནི་དྲང་དོན་གྱི་འདོད་དོ། དེ་ནི་མཐར་ཐུག་རིགས་གསུམ་དུ་འདོད་པ་ཟེར་ད་དེ་ཚོ་ནི་མ་གྲངས་ངེས་ཀྱི་རྣམ་གཞག་དེ་དེ་རིང་ཟེར་ནི་མ་ཕྱེ་གནང་གི་འདུག་བ་ལ། ད་དེ་ཚོ་ངས་ཞིབ་ཆ་བྱས་ནས་ཞུ་ཡས་བྱུང་མ་སོང་ལ། དེ་སྤྱིར་བཏང་ཚད་དེ་གཙོ་བོ་དེ་དེ་ནི་ངེས་དོན་དེ་མཐར་ཐུག་རིགས་གཅིག་ཏུ་གྲུབ་པ་དེ་ཡིན་ས་ཡོད་ལ། མཐར་ཐུག་རིགས་གཅིག་ཏུ་གྲུབ་པ་དེ་ངེས་དོན་གྱི་མདོ་བྱས། ཨ་ནི་མཐར་ཐུག་རིགས་གསུམ་དུ་འདོད་པའི་གི་མདོ་དེ་ཚོ་ཨ་ནི་ངེས་དོན་གྱི་དྲང་དོན་གྱི་མདོ་ད་དེ་འདྲ་ཟེར་ནས་ཚད་བཞག་ན་འགྲིག་ཡོད་ས་ཡོད་ལ། ལགས་སོ། སྐུ་ཉིད། འདི་ཤོག་གྲངས་53། ཏིས་གོ། ཏིས་གོ། ང་ཚོ་རིམ་པ་བཞིན་འགྲོ་དེ་ར་དེ་གཙང་མ་རེད་ཚར་རེད། ཀའོ་རྒྱ་ལོ་རྒན་ལགས་མཐོང་གི་མི་འདུག་ཏོས་ཏོས་ཏོས། ཕ་ཕ་ཕ། མཁན་པོ་མཆོག་ལ་ཨ་ནི་འདི། དྲི་བ་གཉིས་ཞུ་ཡ་ཡིན། ཨ་ནི་ཤོག་གྲངས་55ནང་ལ་ཁྱེད་རང་གིས་ཀོ་ཤི་ཀའི་བཤགས་མདོའི་ལུང་ཅིག་གསུངས་འདུག་ཨ། ལགས། བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལ་ཟབ་མོའི་ཆོས་ཀྱི་འཁོར་ལོ་དུས་གསུམ་དུ་བསྐོར་ཞིང་སྲས་ཡུམ་17ཡོངས་སུ་རྫོགས་པའི་སྐབས་སུ། ཞེས་གསུངས་པའི་སྐབས་སུ་ཨ་ནི་སྲས་ཡུམ་17ཡོངས་སུ་རྫོགས་པའི་སྐབས་ཟེར་དེ་གི་དོན་དེ། ཨ་ནི་ཡུམ་སྲས་17ཆ་ཚང་བ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་དཀྱུས་གཅིག་ཏུ་རྫོགས་པའི་དོན་རེད་དང་ཡང་ན། ཡུམ་སྲས་17གྱི་ནང་ནས་གང་རུང་ཅིག་ཨ་ནི་ཐ་མ་འདྲ་བོ་ཅིག་ཨ་ནི་བྱ་རྒོད་ཕུང་པོའི་རི་ལ་རྫོགས་པའི་དོན་རེད་ཞུ་ཡ་ཡིན། ཨ་ནི་གལ་ཏེ་སྲས་ཡུམ་17ཆ་ཚང་བ་དཀྱུས་གཅིག་ཏུ་བྱ་རྒོད་ཕུང་པོའི་རི་ལ་རྫོགས་པའི་དོན་རྒྱུ་མཚན་གྱིས་ཨ་ནི་སྲས་ཡུམ་17ཡོངས་སུ་རྫོགས་པ་ཟེར་དེ་འདྲས་གསུངས་པ་ཡིན་ན་ཨོ་འདི་རེད་ཀྱི་མི་འདུག་ཞུ་ཡ་ཡིན། ག་རེ་བྱས་ཟེར་ན་སྲས་ཡུམ་17གྱི་ནང་ནས་ཆ་ཚང་བ་གསུངས་ས་དེ་ཨ་ནི་གནས་དེ་བྱ་རྒོད་ཕུང་པོའི་རི་རེད་མི་འདུག་ག་རེ་བྱས་ལབ་ན་ཁ་ཤས་ཨ་ནི་སྲས་ཡུམ་17གྱི་ནང་ནས་ཁ་ཤས་མཉན་ཡོད་དང་ཁ་ཤས་འོད་མའི་ཚལ་དང་དེ་ག་ནང་བཞིན་བྱས་ནས་ས་ཆ་གཞན་པ་ཡང་མང་པོ་འདུག་ཨ། གལ་སྲིད་ཨ་ནི་སྲས་ཡུམ་17གྱི་ནང་ནས། དྲི་བ་དྲིས། དྲི་བ་དྲིས། ཨ་ནི་ཐ་མ་དེ་གསུངས་པའི་རྒྱུ་མཚན་གྱིས་རེད་ལབ་ན་དེའི་ནང་ནས་སྲས་ཡུམ་17གྱི་ནང་ནས་ཐ་མ་དེ་ག་བ་དེ་རེད། གཞུང་ག་བ་དེ་རེད། དེའི་མཚན་གསུང་རོགས་གྱིས་ཞུ་ཡ་ཡིན། ཨོ་ལགས་སོ། ད་དྲིས་ད་དྲིས་ད་དྲིས་ད་དྲིས། དྲི་བ་མང་པོ་འདུག་ཨ། རེ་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 གོ་སྐབས་ཡང་བསྐྱར་དྲི་བ་གཅིག་གཅིག་པོ་ཡོད། དྲི་བ་གཅིག་དེ་ག་རེ་ཟེར་ན་ཁྱེད་རང་གིས་འདི་ཤོག་གྲངས་འདིའི་ནང་ལ་རེད་བ། 57གྱི་ནང་ལ་འདི་ལ་ནི་ཀུན་མཁྱེན་བསོད་ནམས་སེང་གེའི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ཟེར་ལུང་ཅིག་དྲངས་འདུག་བ་ལ། འོ་འདིའི་ནང་ན་ཨ་ནི་ག་སོ་རེད། བྱམས་ཆོས་སྡེ་ལྔའི་ནང་ནས་དྲང་ངེས་བཞག་ཡོང་དུས་ཙམ་པ་ལ་ཨ་ནི་རྒྱུད་བླ་མ་འདི་དྲང་དོན་གྱི་ས་བཅད་ནང་ལ་བཞག་འདུག་བ་ལ། འདི་ཡིན་དུས་ཙམ་ལ་འདི་ཕལ་ཆེར་ནོར་ཡིན་ས་རེད་དྲན་གྱི་འདུག་ག་ཅན་ཟེར་ན་ཕ་གི་ཨ་ནི་གཞུང་ཁོ་རང་གི་ནང་ལ་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ཁོ་རང་གི་ནང་ལ་ཨ་ནི་རྒྱུད་བླ་མ་འདི་ངེས་དོན་གྱི་འདིའི་ནང་ལ་བཞག་འདུག་མ་གཏོགས་དྲང་དོན་གྱི་ནང་ལ་བཞག་མི་འདུག་འདི་ག་འདྲ་ཡིན་ན་ཞུ་ཡིན། ལགས་སོ་ལགས། ད་འདི་མ་རེད། ད་འདི་ད་ལྟ་ཀུན་མཁྱེན་གོ་རམས་པས་གསུངས་དེ་དཔེ་ཡག་པོ་གསུངས་སོང་། ང་ད་ལྟ་འདི་མ་གཞི་གསལ་བཤད་ཞུ་དགོས་ཡ་ཡོད་ལ། ཨ་ནི་ད་འདི་ད་ལྟ་ཡུམ་སྲས་17གསུང་ཡ་འདི། ཡུམ་སྲས་17ཡོངས་སུ་རྫོགས་པ་ལས་དེ་ད་ད་ལྟ་དྲང་པོ་ཞུས་པ་ཡིན་ན་མདོ་རེ་རེ་ནི་ད་ངས་ག་ས་ད་ལྟ་ན་རེད་ལ། ད་ལྟ་དཔེ་ང་དུས་ཚོད་དེ་དཔེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་རྩོམ་ཤོག་དེ་བྲིས་དགོས་པ་སོང་ཙང་དེ་ནི་མདོ་རེ་རེ་ནི་ཀློག་ནས་ད་དེ་འདྲ་ཟེར་ནས་དཔྱད་པ་ཞིབ་མོ་དེ་འདྲ་ཅིག་ངས་འགྲོ་ཐུབ་མ་སོང་། ད་འདི་གཅིག་རེད། ད་ང་རང་གི་ད་ལྟ་བསམ་བློ་གཏོང་སྟངས་དེ་ཡུམ་སྲས་17ཡོངས་སུ་རྫོགས་པའི་སྐབས་སུ་ལབ་པའི་དེ་ཁོ་རང་17ཡོངས་སུ་རྫོགས་པ་རང་དེ་འདྲ་ཅིག་ལ་ད་ལྟ་ངོས་འཛིན་ནས་བསྡད་ཡོད་ཟེར་ཞུ་ཡ་ཡིན་རེད་བ་ལ། ད་སྤྱིར་བཏང་ད་ལྟ། དེ་འདྲ་ཅིག་ཡིན་ལ། ད་དེ་འདི་རུ་བཞག་ན་འགྲིག་ས་རེད། ད་དེ་ནི་མ་ཨ་ནི་ཀུན་མཁྱེན་གོ་རམས་དེ་ན་འདི་ལ་ངའི་ས་བཅད་ཅིག་ཆད་ཡོད་རེད། འདི་ན་འདི་ཁྱེད་ཀྱིས་མ་གཟིགས་ཡིན་ས་རེད། ད་ལྟ་འདི་གཉིས་པ་ལབ་ཡ་འདི་དྲང་དོན་འདི་མ་རེད་ལ། འདི་ངེས་དོན་རང་རེད། ད་ངེས་དོན་ལ་ནི་མདོ་སྡེ་རིགས་གཅིག་པ་གཏན་ལ་འབེབས་པའི་སྐབས་དང་རིགས་སྣ་ཚོགས་པ་གཏན་ལ་འབེབས་པ་ཟེར་ས་བཅད་གཉིས་གསུངས་གནང་ཡོད་རེད་ལ། དེའི་ས་བཅད་གཉིས་པ་དེ་ངའི་ས་བཅད་ཁོ་རང་མ་ཆད་ཡོང་འདུག་ལ། དེ་ཆད་ཡོང་དུས་གནས་སྐབས་སུ་དེ་འཁྲུལ་ཡས་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གི་ཚིག་དེ་ལ་གཉིས་པ་རྒྱུད་བླ་མ་སྟེ་ཟེར། དེའི་སྔར་བཤད་པའི་ངེས་དོན་གྱི་མདོ་རྣམས་ཀྱིས་གཏན་ལ་ཕབ། དེ་སྔར་བཤད་པའི་ངེས་དོན་གྱི་མདོ་སྡེ་དེ་ད་ལྟ་སྙིང་པོ་བསྟན་པའི་མདོ་བཅུ་རིགས་སྣ་ཚོགས་པ་གསུང་ཡ་དེ་རེད་ལ། དེ་རིགས་ད་ལྟ་ཤེར་ཕྱིན་གྱི་མདོ་དེ་ཚོ་མ་ཀུན་མཁྱེན་གོ་རམས་པ་རིགས་གཅིག་པ་འདྲ་བོ་བྱས་ནས་གསུངས་གནང་གི་འདུག་ད་འདི་འདྲ་ཅིག་གསུངས་གནང་གི་འདུག་འདི་སྙིང་པོ་བསྟན་པའི་གི་མདོ་བཅུ་དེ་དེ་ནི་འདི་རེད་བ་ལ། ལ། དེ་ཡིན་པ་སོང་དེ་ས་བཅད་ཆད་སྐྱོན་རེད་མ་གཏོགས་དེ་འཁྲུལ་ཡ་ཡོད་མ་རེད། དེ་ངེས་དོན་བསྟན་པའི་མདོ་རང་ཡིན་ལ་དེ། ལགས་སོ། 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 དེ་ནས་ཐོག་མར་ཞོགས་པའི་ཆ་ལ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་འབྲེལ་ནས་ཨ་ནི་གསལ་བཤད་གཅིག་དང་དྲི་བ་གཅིག་ཡོད་ལ། གསལ་བཤད་གཅིག་དང་དྲི་བ་གཅིག་ཡོད་རེད་བ་ལ། མར། ཨ་ནི་གསལ་བཤད་གཅིག་དང་པོ་དེ་ག་རེ་ཡིན་ཟེར་ན། ད་ཅིང་ཨ་ནི་ཚང་མ་གིས་ག་རེ་གནང་སོང་ཟེར་ན། ཨ་ནི་གསུང་མཁན་གྱིས་ཡང་ས་པཎ་གྱིས་དེ་ནི་བཀག་ཡོད་རེད་ཟེར་ལ་ཡོང་དུས་སྐབས་སུ་ལམ་སང་སྐྲག་ཅིག་ངས་འདི་བྱས་མ་སོང་ཟེར་ནས་ལམ་སང་ཅིག་དེ་འདྲའི་འདྲ་བོ་ཅིག་གསུངས་སོང་། ས་པཎ་གྱིས་ད་ལྟ་ཀོ་ཤི་ཀ་ཡི་མདོ་ཙམ་གསུངས་རེད་མ་གཏོགས་ཀོ་ཤི་ཀ་ཡི་བཤགས་མདོ་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད་ལ། དེ་མ་ཟད་ཁོ་རང་རང་གིས་ད་ལྟ་འདི་ག་རེ་ཟེར་དགོས་རེད། ད་ལྟ་སྡོམ་གསུམ་རལ་པའི་གི་འགྲེལ་ཆེན་ཡོངས་སུ་རྫོགས་པ་ནང་ལ་ང་ཚོ་རྩད་གཅོད་བྱས་ཡིན་ཏེ། ཀོ་ཤི་ཀའི་བཤགས་མདོ་ཟེར་ཁྱོན་ནས་རག་མ་སོང་རེད་བ། ད་དཔེར་ན་འགྲེལ་ཆེན་འདྲ་བོ་བསམ་བཏང་ན་སྔ་ཤོས་འདྲ་བོ་ཅིག་སྤོས་ཁང་པ་རིན་ཆེན་རྒྱལ་མཚན་ཆགས་བསྡད་ཡོད་རེད། ཁོང་གི་ནང་ལོགས་ལ་ཡང་ཡོད་མ་རེད་ལ། གོ་རམས་པ་གི་བརྩམས་ཆོས་ནང་ལ་ཡང་ཡོད་མ་རེད་ལ། ཤཱཀ་ཕྱོགས་ཀྱི་བརྩམས་ཆོས་ནང་ལ་ཡང་ཡོད་མ་རེད་ལ། ད་མདོར་ན་ས་སྐྱ་གི་མཁས་པ་སུ་དང་སུ་གཅིག་གིས་སྡོམ་གསུམ་གྱི་འགྲེལ་པ་མ་བརྩམས་ན་མ་བརྩམས་ན་མ་གཏོགས་བརྩམས་ནས་གསུངས་ཏེ། དེ་ནང་ལ་ཀོ་ཤི་ཀ་ཡི་མདོ་ཟེར་མཁན་ཅིག་མ་གཏོགས་ཀོ་ཤི་ཀ་ཡི་བཤགས་མདོ་ཡོད་མ་རེད་ཟེར་གསལ་བཤད་གཅིག་འདི་ཡིན་རེད་བ། ཨ་ནི་གཉིས་པ་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ཀོ་ཤི་ཀའི་མདོ་དང་འབྲེལ་བ་ཁོ་རང་ཡིན་རེད་བ། ཀོ་ཤི་ཀའི་མདོ་འདི་ཨ་ནི་ད་གིན་ག་རེ་གསུངས་སོང་ཟེར་ན། ཨ་ནི་ག་རེ་ཟེར་གཟུངས་འདུས་ནང་ལ་མ་གཏོགས་མེད་ཙང་མདོ་མ་རེད་གསུང་མཁན་ཅིག་ཡང་བྱུང་སོང་། ཨ་ནི་རེད་གསུང་མཁན་ཅིག་ཡང་བྱུང་སོང་རེད་བ། ཡིན་ན་ཡང་ད་མདོ་ཡིན་ན་མདོ་ད་གཟུངས་འདུས་འདི་ད་གཟུངས་འདུས་སྔ་ཤོས་ག་རེ་ནང་ལ་ཡོད་རེད། ང་ཚོ་ནང་ང་ཚོ་གི་བྱས་པ་ལྟར་དུ་བྱས་ན་བཏགས་དོན་གཟུངས་འདུས་མ་གཏོགས་འདིའི་སྔོན་ལ་བྱས་མ་སོང་རེད་བ། དཔེར་ན་སྡེ་དགེ་བཀའ་འགྱུར་གྱི་ནང་ལོགས་ལ་གཟུངས་འདུས་ཅིག་ཡོད་རེད། འདི་ནང་ལོགས་ལ་ཚལ་པ་བཀའ་འགྱུར་ནང་ལ་ཞུགས་མི་འདུག་བྱས་ཙང་ཁོང་གིས་བཙུགས་མི་འདུག་བ། ཨ་ནི་འདི་ལ་མཁན་པོ་གི་དགོངས་པ་ག་རེ་ཡོད། དཔེར་ན་ཀོ་ཤི་ཀའི་བཤགས་མདོ་དེ་མདོ་ཡིན་ན་མདོ་ཡིན་པའི་སྒྲུབ་བྱེད་དུས་རབས་ག་ཚོད་ཅིག་རག་འདུག་ད་འདི་ད་སྤྱིར་བཏང་ངས་མཇལ་མ་སོང་ད་ཞུ་ཆོག་གི་ཡོད་ཀྱི་རེད་ལ། ད་སྤྱིར་བཏང་ངས་མཇལ་ཡོད་མ་རེད་བ་ལ། འདི་ཡང་ཁོ་དྲང་པོ་ནས་ཞུ་དགོས་རེད་བ། ཡང་གཅིག་ཡིན་ན་ཡོད་མ་གཏོགས་ད་ང་འདི་ད་ཞུ་ཤེས་ཀྱི་མེད་རེད་བ་ལ། འདི་རེད། ད་འདི་ད་ངས་ཞུ་ཆོག་པ་བྱས་རེད་བ། འདི་ལ་སྐྱོན་མེད་པ་བྱས། ད་ཡིན་ན་ཡང་ད་ངས་དེ་ག་རེ་རེད་ཟེར་ན། ཀོ་ཤི་ཀ་ལབ་ཡ་དེ་ད་ལྟ་ཁྱེད་ཀྱིས་གསུང་ཡ་འདི་འདྲ་ཅིག་བུ་སྟོན་ཆོས་འབྱུང་གི་ནང་ལ་འདུག་ད་འདི་ཀོ་བཤགས་མདོ་དེ་ཡིན་ན་དེ་རྒྱ་གར་ནས་དེ་ནི་རྒྱ་གར་ནས་ཚུར་བསྒྱུར་བཞག་རྒྱུ་ཅིག་རེད་ཤག་འདི་མདོ་ཡིན་དགོས་ས་རེད་གསུང་ཡ་དེ་ངས་འདི་ཁུངས་འདྲེན་བྱས་རེད་བ་ལ། ད་དེ་འདྲ་ཁྱེད་ང་ལ་རྒྱབ་སྐྱོར་ཐོན་སོང་བ་ལ། ད་ང་ལ་རྒྱབ་སྐྱོར་ཐོན་ད་དེ་ཀོ་བཤགས་མདོ་ཡོད་མ་རེད་གསུངས་རེད་བ་ད། དེ་ད་དེ་ད་དེ་བྱས་ད་དེ་ད་དེ་ཆོག་ད་དེ་ལས་ད་རྒན་ལགས་ཀྱི་དེ་རེད་བ། ད་དེ་ ཁོ་ན་དེ་གསལ་པོ་ཆགས་མ་སོང་། དེ་མ་ངས་ལབ་ཡ་དེ་རེད་བ། ཀོ་ཤི་ཀ་ཡོད་མ་རེད་ཞུ་གི་མེད་ད། ཀོ་ཤི་ཀའི་བཤགས་མདོ་ཟེར་མཁན་དེ་བཤགས་མདོ་ཀོ་ཤི་ཀ་ཞུས་པ་ཡོད་རེད། འཕང་ཐང་མ་ན་ཁོ་རང་ལ་ཡོད་རེད་བ། ཀོ་ཤི་ཀ་ཞུས་པ་ད་ཀོ་ཤི་ཀ་ཞུས་པ་དང་ཀོ་ཤི་ཀ་བཤགས་མདོ་གཉིས་ཁ་ཁ་རེད་བ། འདི་ཁ་ཁ་རེད། ངས་འདི་ཞུ་གི་ཡོད། དཔེར་ན་ར་ཀོ་ཤི་ཀ་ཟེར་མཁན་འཕང་ཐང་མ་ན་ཡོད་རེད་བ། ད་ལྟ་ཀོ་ཤི་ཀའི་བཤགས་མདོ་དེ་རེད་བ། དེ་འདྲ་དེ་ང་ཚོ་འདི་ནི་དེ་འདྲ་དེ་འདྲ་ཤེས་རིག་པར་ཁང་ནས་ཐོན་བཞག་རྒྱུ་གི་གཟུངས་འདུས་ཡོད་བ་ལ། འདི་བཏགས་དོན་གཟུངས་འདུས་ཀྱི་འདི་རེད། ངས་འདི་ འདི་ནང་ལ་ཡོད་རེད། ད་ལྟ་ཕྱི་རོལ་དུ་ལན་ནང་གཟིགས་དང་འདི་ནང་ལ་ཡོད་རེད་ད། མར་འདི་ཤེས་ངས་ཤེས་སོང་། ངས་ད་དྲི་བ་འདི་མེད་ད། དཔེར་ན་ཀོ་ཤི་ཀའི་བཤགས་མདོ་འདི་སྔ་ཤོས་ག་བ་ནས་རག་གི་འདུག་འདི་བཏགས་དོན་གཟུངས་འདུས་ཀྱི་ད་ལྟ་ཉེ་ཆར་པར་སྐྲུན་བྱས་རེད་བ་འདི་ད། དཔེར་ན་ཚལ་པ་བཀའ་འགྱུར་ནང་ལ་མི་འདུག་བ། འོ་འདི་ཞུ་ཡིན་ལགས་ངས། ལགས་སོ་ལགས་སོ། ད་འདི་ངས་ཞུ་ཤེས་མ་སོང་། ད་ང་དང་པོ་དྲང་པོ་ཞུ་ན་ཡོད་དེ། ཁྱེད་མོ་འདྲིས། ལགས་སོ། ཨ་ནི་ཨ་ནི་ཨ་ནི་འདི་ཨ་ནི། ལགས་སོ། ཨ་ནི་ངའི་དྲི་བ་འདི་ག་རེ་ཟེར་ན་འདི་རེད། ཨ་ནི་རེད་དང་པོ་འདི། 53ལོ། ཏེ་ཟི་གོ། ཏེ་ཟི་གོ་རེ་ན། ཁྱེད་མོ་ཆོག་ལ་ནས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་འདི་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ག་རེ་ཡིན་ན་ར། ད་ལྟ་འདི་ནང་ལོགས་ལ་ད་ལྟ་འཁོར་ལྔ་སྡེ་བཟང་པོ་ལ་ཆོས་གོས་བགོས་གསུངས་དང་ད་འབྲེལ་བ་མེད་པ་མ་རེད་ཤག་ར། ཨ་ནི་ད་ལྟ་ང་ཚོ་མདོ་ཡི་ནང་ལོགས་ལ་ཨ་ནི་ནི་ར་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། འདོད་ཚུལ་ལྟ་བུའི་ཆོས་ཤིག་ཁོ་བོ་ཉིད་ལ་ཡ་ཞིག་ད་བདག་གི་ཉིད་ལ་ད་ག་རེ་ཡིན་ན་མ་ཡིན་ར་གསུང་སྟངས་མང་པོ་དང་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མུན་པ་ན་འདོད་ཉིད་དུ་གནས་པར་བྱ་ལ་དེ་ཨ་ནི་ཞག་49གི་རིང་ལ་སངས་རྒྱས་སངས་རྒྱས་ནས་ཞག་49གི་རིང་ལ་ཡ་ཨ་ནི་ཆོས་གནང་ཡོད་མ་རེད་ཟེར་ར། ཆོས་གསུངས་ཡོད་མ་རེད། དེ་ག་རེ་ཟེར་ན་འདོད་ཚུལ་ལྟ་བུའི་ཆོས་ཤིག་ཁོ་བོ་ཉིད་རྙེད་པ་ཡིན་ན་ཡང་ཨ་ནི་སུ་ལ་བསྟན་ན་ཡང་གོ་བར་མ་ནུས་པས་ཨ་ནི་དེ་ཆོས་གསུངས་མེད་གསུངས་ཡོད་ར། ཨ་ནི་ད་ཞག་པོ་49གི་རྗེས་ལ་ཨ་ནི་ཆོས་དེ་གསུངས་ཡོང་དུས་ག་ལ་ཨ་ནི་དེའི་བར་ལ་སྔོན་ལ་མ་གོ་བ་ཞིག་འདི་གདུལ་བྱ་དེ་ཚོ་གི་ཞག་49གི་རིང་ལ་ཨ་ནི་སངས་རྒྱས་ཀྱི་ཆོས་གསུངས་པ་དེ་དོན་རྟོགས་ཐུབ་ཡ་དེ་ག་འདྲ་རེ་ཆགས་རེད་ཟེར་ཞུ་ཡ་ཅིག་ར། ཨ་ནི་དེ་ག་ཅིག་ན་ན་ལ་ ད་ག་རང་ཅིག་དྲི་བ་གཅིག་དྲི་བ་གཅིག་མང་པོ་འདུག་དགོངས་དག་ད་འདི་ག་རེ་ཟེར། དང་པོ་དེ་ག་རེ་བྱས་ནས་མ་གསུངས་རེད་ཟེར་ལེ་རེད་བ་ལ། ག་འདྲ་རེད་གསུངས་ཡས་དྲི་བ་དེ་ཡང་ཡག་པོ་ཞུས་ཤེས་བ། སངས་རྒྱས་ཚར་ནས་རེད་བ། ལའོ། ཞག་49གི་རིང་ལ་ཡང་ཆོས་གསུངས་ཡོད་མ་རེད་བ། དེ་མ་གསུངས་དེ་འདོད་ཚུལ་ལྟ་བུའི་ཆོས་ཤིག་ཁོ་བོ་རྙེད་པ་ཡིན་ན་ཡང་ཨ་ནི་སུ་ལ་བསྟན་ནས་གོ་བར་ནུས་ཀྱི་མི་འདུག་ཟེར་ར། དེ་འདྲ་ཡིན་ཙང་ཨ་ནི་ཆོས་གསུངས་མེད་གསུངས་ར། ཨ་ནི་ཞག་49གི་རྗེས་ལ་ཆོས་གསུངས་དུས་ཡ་ལ་དེ་ད་དེ་ཞག་49གི་རྗེས་ལ་འགྲིག་གི་ན་ལ། ད་དེ་འདི་འདྲ་ཟེར་ཞུས་ན་འགྲིག་གི་ན་ལ། དཔེར་ན་ད་ཅིག་སངས་རྒྱས་ཀྱིས་གསུངས་ཏེ་གསུང་བའི་སྐབས་ལ་དུས་ལ་བབ་མ་བབ་ཅིག་ཡོད་རེད་བ་ལ། ད་འདི་འདྲ་བྱས་ནས་ཕར་འགྲེལ་ན་ཆོག་གི་ཡོད་ན་བསམ་གྱི་འདུག་ར་ལ། ད་འདི་དུས་ལ་བབ་པ་དེ་ཞག་49་གི་རྗེས་ནས་ཨ་ནི་སངས་རྒྱས་ཀྱི་ད་བཀའ་གི་གསུང་ཡས་དེ་དུས་ལ་བབ་པ་སོང་ཙང་ད་འདི་འདི་འདྲ་ཟེར་ནས་ཕར་འགྲེལ་ན་ཡང་མ་ཆོག་པ་མེད་འགྲོ་བསམ་གྱི་འདུག་ར། ད་ཅིག་སོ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 ་གི་འདི་ཡོད་རུང་བ་ལ། ད་ཡིན་ན་སྤྱིར་བཏང་དེ་ད་ང་འདི་འདྲ་ཞུས་ན་བསམ་སོང་ར། སྤྱིར་བཏང་ཁོ་ ཤོག་གྲངས་55། ཏོག་ཙམ་སྒུག་ཏོག་ཙམ་སྒུག་སྤྱིར་བཏང་འདི་འདྲ་ཞིག་ཞུས་ན་བསམ་སོང་ར། ད་ལྟ་འཁོར་ལོ་རྣམ་པ་གསུམ་པོ་དེ་ད་ལྟ་དེ་དུས་ཀྱི་དབང་དུ་བཏང་ནས་བཞག་རྒྱུ། ད་ལྟ་རྗོད་བྱེད་ཀྱི་དབང་དུ་བཞག་རྒྱུ་དེ་ནི་ཡང་ད་ལྟ་ཁ་སང་སློབ་དཔོན་ལགས་ཀྱིས་གསུངས་གནང་སོང་ང་། དེ་ག་ནང་བཞིན་གྱི་ད་ལྟ་གོང་ས་མཆོག་གིས་ཡང་ད་ལྟ་འདི་གི་ད་ལྟ་ཨ་ནེ་ལགས་ཀྱིས་དྲངས་གནང་རྒྱུ་གི་ཚིག་དེ་ལ་ཡང་ཆོས་འཁོར་གསུམ་ཆར་གྱི་དེ་ནི་བརྗོད་བྱ་དེ་ཚོའི་དབང་དུ་བཏང་ན་དེ་གསུམ་ཆར་ཡོད་པ་དེ་འདྲ་བཀའ་ཕེབས་གནང་གི་འདུག་ད་དེ་ཚོ་ཡང་བརྗོད་ད་ལྟའི་ཚོ་ཡང་ཞིབ་ཆ་ཕྱེ་ན་དེ་ནི་ཆོས་འཁོར་རིམ་པ་རྣམ་པ་གསུམ་པོ་དེ་དུས་ཀྱི་དབང་དུ་བཏང་ན་ཨ་ནི་ད་ལྟ་ང་གིས་འདི་མ་དེ་འདྲ་ཟེར་ནས་བཤད། དེ་ནི་བརྗོད་བྱ་གི་དབང་དུ་བཏང་ན་ནི་འཁོར་ལོ་རྣམ་པ་གསུམ་པོ་དེ་ཡང་དེའི་སྐབས་ད་དེའི་སྐབས་ལ་ཚིགས་བཅད་འདིའི་སྐབས་ལ་ཡང་གསུངས་པ་འདྲ་བོ་བྱས། དེ་ག་ནང་བཞིན་དེ་ནི་ད་དུང་ངེས་དོན་གྱི་དབང་དུ་ན་དེ་འདྲ་ཟེར་ནས་ལ་ཟེར། ལགས་སོ། ཨ་ནི་ དེ་ན་ཏོག་ཙམ་སྒུག་དེ་ནི་མ་ཡིན། ལགས་ཞུ། དང་པོ་དེ་ཅི་དེ་ནི་ཏོག་ཙམ་སྒུག་ཏོག་ཙམ་སྒུག་ཏོག་ཙམ་སྒུག་རོགས་གནང་། རྒན་ལགས་ད་བཀྲ་ཤིས། ལགས་སོ། མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། ང་རང་གི་དྲི་བ་དཔེ་ཁ་གསལ་གཉིས་ཡོད། ལགས་སོ། དཔེ་མི་སྲིད་ཁ་གསལ་སྟབས་བདེ་ཡིན། དྲི་བ་དང་པོ་གཅིག་དྲི་བ་རྡོག་རྡོག་གཅིག་རྡོག་རྡོག་ཆུང་ཆུང་རྡོག་རྡོག་གཉིས་དཔེ་ཁ་གསལ་པོ་གཉིས་ཡིན། གསལ་པོ་ཞུ་ཡོད། དང་པོ་དེ་རྒན་གྱིས་ད་ལྟ་ཡུམ་སྲས་17་འདི་ཨ་ནི་མདོ་ཡི་ཡ། རྒྱན་གྱི་རྩ་བའི་ཡ་མདོ་ལ་དྲངས་པ་འདི་ཨ་ནི་ཡུམ་མདོ་རྒྱན་དངོས་སུ་སྦྱར་བ་ལ་དགོངས་པ་ཡིན། རེད་བ། སྤྱིར་བཏང་ཨ་ནི་ཡུམ་སྲས་17་ནང་ལ་ཨ་ནི་མདོ་ཚང་མ་ཤེར་ཕྱིན་མདོ་ཚང་མ་ཡུམ་སྲས་17་ནང་འདུ་གི་མ་རེད་གསུངས་གནང་སོང་རེད་བ། ཨོ་ད་ལྟ་རྒན་གྱིས་ད་ལྟ་དེ་པདྨ་བཀའ་ཐང་གི་ལུང་དྲངས་ནས་རེད་བ། ག་རེ་གསུངས་ཟེར། ངས་དེ་ནི་ཡག་པོ་ཡ། དྲི་བ་རྡོག་རྡོག་ག་རེ་ཡིན་གོ། དྲི་བ་རྡོག་རྡོག་དེ་འདི་རེད་བ། རྒན་གྱིས་ད་ལྟ་ཡུམ་སྲས་17་གསུངས་གནང་གི་འདུག་བ། ལའོ། ཡུམ་སྲས་17་ནང་ལ་སྤྱིར་བཏང་གི་ཤེར་ཕྱིན་མདོ་ཚང་མ་ཡུམ་སྲས་17་ནང་འདུ་གི་མ་རེད་གསུངས་འདུག་བ། འདི་རེད་འདི་རེད་འདི་རེད། ཡུམ་སྲས་17་དེ་ནམ་རྒྱུན་ང་ཚོ་གི་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་བྱ་ཡོང་དུས་ག་ཚོད་ཡུམ་སྲས་17་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་མར་བཞག་དགོས་འདུག་གོ་རེད་བ། ལགས་སོ་ལགས་སོ། བསྡུས་པ་གསུང་གི་རེད་བ། ལགས་སོ། བསྡུས་པ་གསུང་ཡོང་དུས་ས་དེ་འདི་དེ་ཨ་ནི་ཤེར་ཕྱིན་གྱི་རྩ་བའི་མདོ་བཞག་དགོས་རེད་བ། ལགས་རེད་ལགས་རེད། ཤེར་ཕྱིན་གྱི་རྩ་བའི་མདོ་བཞག་དུས་ས་སྤྱིར་བཏང་ཤེར་ཕྱིན་རྩ་བའི་མདོ་ལ་ཤེར་ཕྱིན་གྱི་མདོ་ལ་ཡུམ་སྲས་17་ནང་ལ་འདུ་གི་མ་རེད། ད་གྲངས་ངེས་ཀྱི་མ་རེད། ཨ་ནི་ཡུམ་སྲས་17་གསུངས་པ་དེ་ཨ་ནི་ཤེར་ཕྱིན་གྱི་ཨ་ནི་རྩ་བའི་མདོ་ཨ་ནི་ག་རེ་མདོ་རྒྱན་སྦྱར་བའི་དབང་དངོས་སུ་སྦྱར་བའི་དབང་དུ་བྱས་ནས་གསུང་གི་ཡོད་རེད། མ་རེད། འདི་མ་རེད། ཡུམ་སྲས་17་གྱི་ཐ་སྙད་དེ་ཀོའུ་ཤ་ཀའི་མདོ་ནང་ལ་འདུག་ལགས་སོ། 17་གྱི་གྲངས་འདི་ཨ་ནི་གཅིག་ནི་ད་ལྟ་ད་གྲངས་འདྲེན་འདི་ལ་གྲངས་ངེས་ཚུལ་ལ་རྒྱུ་མཚན་རྣམ་པ་གཉིས་འདྲ་བོ་ཅིག་གསུངས་གནང་གི་འདུག་ཟེར། གཅིག་དེ་ཨ་ནི་དུས་གཅིག་ཏུ་ད་ཡོངས་སུ་རྫོགས་པ་དུས་གཅིག་ཏུ་བསྐོར་བའི་རྒྱུ་མཚན་བྱས། གཅིག་དེ་དེ་ནི་བོད་དུ་ཆོས་བསྒྱུར་དུས་ཀྱི་ཐོག་མ་ལ་ཨ་ནི་ཡུམ་སྲས་17་དེ་ད་བསྒྱུར་བ་འདི་བཀའ་གནང་སྟེ་འདི་བྱས་རེད་བ། ད་རྒན་གྱིས་ཨ་ནི་སྤྱིར་བཏང་གི་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་འདི་ལ་དངོས་སུ་ཁོང་ད་ངས་དྲི་བ་གཅིག་གཅིག་པུ་ཅིག་ཨ་ནི་དྲི་བ་གཉིས་པ་དེ་བཏང་ཡོང་བ་རེད་བ། འདི་དྲི་བ་དེ་ཁ་གསལ་མ་ཆགས་ན། དྲི་བ་གཉིས་པ་དེ་ངས་གང་ཡིན་ཟེར་ན་གྲངས་ངེས་སྐོར་དེ་ཞུ་ཡ་ཡིན་རེད་བ། ལགས་སོ་ལགས་སོ། གྲངས་ངེས་སྐོར་ཞུ་ཡོང་དུས་རྒན་གྱིས་ད་ལྟ་ཨ་ནི་སྤྱིར་བཏང་འདི་ནང་ལ་རྒན་གྱིས་བཀོད་ཡོང་དུས་གྲངས་ངེས་སྐོར་གསལ་པོ་བཀོད་གནང་མི་འདུག་རེད་བ། ལགས་སོ། ངས་འདི་ཁ་སང་གཅིག་བརྗེད་ཡིན་ཏེ་གྲངས་ངེས་སྐོར་གསལ་པོ་གང་གསུངས་མི་འདུག་ཡིན་ན་ཡང་ད་ངས་ང་རང་གི་བསམ་དོགས་པ་དང་ག་རེ་ཡོད་ཟེར་ན། ཨ་ནི་ང་ཚོ་གི་ད་ལྟ་བྱམས་ཆོས་སྡེ་ལྔ་ཡི་ནང་ནས་རེད་བ་ལ། ཨ་ནི་ འགྲེལ་བཤད་ཁྱོན་ནས་མ་ཡོང་། འགྲེལ་བཤད་ཁྱོན་ནས་མ་ཡོང་། ལགས་སོ། རྡོག་རྡོག་རྡོག་བྱམས་ཆོས་སྡེ་ལྔ་ཡི་ནང་ནས་ཨ་ནི་བར་པ་གཉིས་ཡོད་རེད་བ་ལ། བར་པ་གཉིས་ད་ལྟ་ཆོས་དབྱིངས་རྣམ་འབྱེད་དང་ཨ་ནི་ཨུཏྤལ་རྣམ་འབྱེད་གཉིས་པོ་དེ་ཨ་ནི་རྒན་གྱིས་ད་ལྟ་དེའི་ནང་ལ་ཨ་ནི་མདོ་སེམས་ཐུན་མོང་པ་ཡིན་པའི་རྩ་བའི་ཆ་ནས་ཨ་ནི་དགོངས་པ་རྩ་བའི་དགོངས་པ་དེ་དབུ་མ་གནས་ཀྱི་རེད་དེ། ཡིན་ན་ཡང་མདོ་སེམས་ཐུན་མོང་དུ་དགོངས་པ་སྤྲད་དགོས་རེད་ཟེར། ད་ནི་མི་ཕམ་གྱི་ཨ་ནི་ཆོས་དབྱིངས་རྣམ་འབྱེད་ཀྱི་འགྲེལ་པ་གཞི་བཞག་བྱས་ནས་མ་གི་ཨ་ནི་དགོངས་འགྲེལ་གནང་ཡོང་དུས་ཀ་འདི་གནང་ཡོང་གི་འདུག་ལགས་རེད། འདི་ཡོང་དུས་ཀ་སོང་ད་འདི་གཉིས་པོ་འདི་ཨ་ནི་ངེས་དོན་གྱི་མདོ་བཞག་དགོས་རེད། ངེས་དོན་བཞག་དགོས་རེད། ད་དྲང་དོན་བཞག་དགོས་རེད། སྤྱིར་བཏང་གི་གཞུང་དེ། ཨོ་ད་རེད། ར་ལགས་སོ་ལགས་སོ། ད་འདི་དེ་ད་མདོ་སེམས་ཐུན་མོང་བ་གསུངས་གནང་འདུག་ལ། འདི་ད་ང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ མདོ་སེམས་མ་རེད། དབུ་སེམས་ཐུན་མོང་བ་ དབུ་སེམས་ཐུན་མོང་བ་གསུངས་ར། ད་དབུ་སེམས་ཐུན་མོང་བ་གསུངས། སྤྱིར་བཏང་ང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། སེམས་ཙམ་དེ་ལ་ཡང་བཀའ་སེམས་ཙམ་དང་གྲུབ་མཐའ་སེམས་ཙམ་ཟེར་ནས་གཉིས་གསུངས་གནང་གི་འདུག་ཡིན་ན་སེམས་ཙམ་ཡིན་ན་ཡིན་གཅིག་མིན་གཅིག་གི་དེ་ནི་དེ་འདྲ་ག་རེ་ཟེར་རེད། གྲུབ་མཐའ་སེམས་ཙམ་ཡིན་པ་རང་ཨ་ནི་ཞལ་གྱིས་བཞེས་གནང་གི་ཡོད་མ་རེད་ལ། དེ་གལ་སྲིད་དེ་བཀའ་སེམས་ཙམ་ཡིན་ན་ངེས་དོན་ཡང་ཡིན་ཆོག་གི་རེད་བ་ལ། དེ། དང་པོ་ངེས་དོན་བཞག་སོང་། དྲང་དོན་བཞག་གསལ་པོ་བཞག་ཁོ་ལ་བ་ཅང་ཁོ་ཡི་དེ་ནི་ཅི། ངེས་དོན་གྱི་དགོངས་དོན་རེད། སེམས་ཙམ་དེ། ཏོག་ཙམ་སྒུག་རོགས་གནང་། ཁོ་རེད་དང་པོ། ལགས་སོ། ངས་དྲི་བ་ཐད་ཀར་གཅིག་ བཀའ་འདྲི་ཞུ་ཡ་ག་རེ་ཡོད་ཟེར་ན། དྲི་བ་རྡོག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 ་གཅིག་ལགས་སོ་ལགས་སོ། དང་པོ་དེ་དྲང་ངེས་དང་བཀའ་བསྟན་སྐོར་ལ་ཅུང་ཙམ་དཔྱད་པ་ཟེར་ཡོང་དུས་བརྗོད་བྱ་འདི་ལ་ངས་དངོས་ཀྱི་བཀའ་བསྟན་དང་དྲང་ངེས་བརྗོད་བྱ་བྱས་ནས་འདི་འདྲས་དམིགས་བསལ་ཚོར་མ་སོང་ར། ཡིན་ན་ཡང་ད་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་དྲང་ངེས་ཀྱི་སྐོར་དེ་རེད། སྤྱིར་བཏང་གྲུབ་མཐའ་བཞི་ཡོངས་གྲགས་ལ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བསྟན་པ་དེ་ལ་དྲང་དོན་དང་། དེ་ནས་དོན་དམ་བདེན་པ་བརྗོད་བྱ་གཙོ་བོར་བྱས་པ་དེ་ལ་ངེས་དོན་བཞག་གི་ཡོད། ཡིན་པ་ཡིན་ན་རང་ལུགས་ལ་ཡང་ཐུན་མིན་ག་རེ་ཟེར་རེད། སྒྲ་ཇི་བཞིན་པའི་བསྟན་དོན་ལ་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་གསུམ་ཚང་བ་དེ་དྲང་དོན་དང་། དེ་ལས་ལྡོག་པ་དེ་ངེས་དོན་དུ་བཞེད་ཀྱི་ཡོད་རེད། ད་ཡིན་ན་མཁན་རིན་པོ་ཆེ་གིས་ད་ལྟ་བཀའ་འདྲི་ཞུ་ཡ་ག་རེ་རྡོག་རྡོག་ག་རེ་ཡིན་ཟེར་ན། ད་ལྟ་ སྐབས་བབ་པ་མཚན་ཉིད་མེད་པའི་ཆོས་སྐོར་དང་ཤེར་ཕྱིན་མངོན་རྟོགས་རྒྱན་དེ་རེད་བ། ཨ་ནི་དྲང་དོན་དང་ངེས་དོན་ག་རེ་ཡིན། གལ་སྲིད་ངེས་དོན་དུ་བཞག་པ་ཡིན་ན་ད་ཇི་ལྟར་ངེས་དོན་བཞག་གི་རེད་བ། དེ་ཡིན་ན་ཨ་ནི་ད་ལྟ་དགོངས་པ། ཁྱེད་ཀྱི་དྲི་བ་དེ་ར། ཨོ་རེད། སྐབས་བབ་པ་མཚན་ཉིད་མེད་པའི་ཆོས་སྐོར་དུ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ག་རེ་རེད་གསུང་དགོས་ར། མདོ་སྡེ་དགོངས་པ་ངེས་པར་འགྲེལ་པའི་མདོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ཞུ་བ། རྒན་རྒན། ཁྱེད་ཀྱི་དྲི་བ་དེ་ར། མ་རེད། སྐབས་བབ་པ་མཚན་ཉིད་མེད་པའི་ཆོས་སྐོར་དུ་དྲང་དོན་གྱི་མདོ་རེད་དང་ངེས་དོན་གྱི་མདོ་རེད་ཟེར་ཡ་དེ་ར། དེ་མ་རེད་ལ། ངེས་དོན་དུ་བཞག་པ་ཡིན་ན་ཟེར་གྱི་རེད། ད་ལྟ་མདོ་སྡེ་དགོངས་པ་ངེས་པར་འགྲེལ་པའི་མདོ་ནང་ལོགས་ལ་འཁོར་ལོ་དང་པོ་གཉིས་ཀྱི་སྐབས་སུ་འཁོར་ལོ་བསྐོར་བ་དེའང་བླ་ན་མཆིས་པ་སྐབས་མཆིས་པ། དྲང་བའི་དོན་རྩོད་པའི་གཞིའི་གནས་སུ་གྱུར་པ་ཞེས་གསུངས་འདུག་བ། དེ་ག་ནང་བཞིན་ཨ་ནི་འཁོར་ལོ་ཐ་མའི་སྐབས་སུ་ངོ་མཚར་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་ཏེ་འཁོར་ལོ་བསྐོར་བ་དེ་ནི་བླ་ན་མ་མཆིས་པ་སྐབས་མ་མཆིས་པ་ངེས་པའི་དོན་ལགས་ཏེ་རྩོད་པའི་གཞིའི་གནས་སུ་གྱུར་པ་མ་ལགས་སོ་ཟེར། ད་དེ་འདྲ་མདོ་སྡེ་དགོངས་པ་ངེས་པར་འགྲེལ་པ་ལ་དེ་གསུངས་འདུག་བ་ཟེར་གྱི་རེད། སྐབས་བབ་པ་དེ་རྩོད་པའི་གཞིའི་གནས་སུ་གྱུར་པ་དང་དྲང་བའི་དོན་དང་བླ་ན་མཆིས་པ་སྐབས་མཆིས་པ་གསུངས་འདུག་བ། དེ་ཡིན་སོང་ན་ད་ལྟ་སྐབས་སུ་བབ་པ་དེ་དྲང་དོན་ག་རེ་ངེས་དོན་དུ་བཞེད་པ་ཡིན་ན་དེ་ཉིད་རང་ལུགས་སྔ་འགྱུར་རྙིང་མའི་ལུང་ལ་དེ་ཉིད་འགལ་མེད་དུ་སྒྲུབ་ཚུལ་ག་འདྲ་ཡོད་རེད། དཔེ་ཆ་བཞག་ན་བོད་ཕྲུག་གི་ལྟ་གྲུབ་ཤེས་བྱའི་ནང་ལོགས་དང་དེར་གསུངས་ཡོད་རེད་བ། འོ་ད་དེ་འགལ་མེད་དུ། ད་འདྲ་ད་འདྲ། རྒན་དེ་འབྲེལ་བ། ངས་དེ་དྲི་བ་དེ་ག་འདྲ་སེ་ཡག་པོ་སྦྱར་མ་སོང་ད། རེད་རེད། དྲི་བ་རྡོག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 ་བྱས་ཏེ་དཔེ་མང་པོ་ཅིག་གསུངས་ན་མགྱོགས་པོ་མགྱོགས་པོ་གསུངས་མདོ་སྡེ་དགོངས་པ་ངེས་པར་འགྲེལ་པའི་ནང་ལོགས་ལ་བར་པ་དེ་བླ་ན་མཆིས་པ། རྒན་རྒན། ཁྱེད་ཀྱི་དྲི་བ་དེ་ར། སྐབས་བབ་པ་མཚན་ཉིད་མེད་པའི་ཆོས་འཁོར་དེ་དྲང་དོན་གྱི་མདོ་རེད་དང་ངེས་དོན་གྱི་མདོ་རེད་ཟེར་དྲིས་དེ་ར། དེ་མ་རེད་ད། མ་ཡིན་ད་ལོ་ན་རྡོག་རྡོག་ཅིག་གསུངས་དང་། རྡོག་རྡོག་དེ་མདོ་སྡེ་དགོངས་པ་ངེས་པར་འགྲེལ་པའི་མདོ་ནང་ལོགས་ལ་ཟེར་གྱི་རེད། ད་ལྟ་སྐབས་བར་པ་དེ་བླ་ན་མཆིས་པ་སྐབས་མཆིས་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་གྱུར་པ་གསུངས་འདུག་ཟེར་གྱི་རེད། ད་ལྟ་ངེས་དོན་དུ་བཞེད་སོང་ན་དེ་རང་ལུགས་ལ་ག་རེ་ཟེར་རེད། སྐབས་བར་པ་དེ་ག་འདྲས་བཞེད་ཀྱི་རེད། ངེས་དོན་དང་དྲང་དོན་ག་རེ་བཞེད་ཀྱི་རེད། ངེས་དོན་དུ་བཞེད་པ་ཡིན་ན་དེ་ཉིད་འགལ་མེད་ག་རེ་སྒྲུབ་པ་རེད། མདོ་སྡེ་དགོངས་པ་ངེས་པར་འགྲེལ་པའི་ལུང་འདི་དང་། དང་པོ། ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལ་སྐབས་མཆིས་པ་བླ་ན་མཆིས་པ་ཟེར་དེ་ཟེར་བ་ལ། འཁོར་ལོ་དང་པོ་གཉིས་ཀྱི་སྐབས་སུ་ཟེར་བ་ད་ཐབས་ཁོ་བཀའ་དང་པོ་དང་བཀའ་ཟེར་བར་པ་དེ། བསྐོར་བ་དེའང་བླ་ན་མཆིས་པ་སྐབས་མཆིས་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་གྱུར་པ་ཟེར་གསུངས་འདུག་བ། ལགས་སོ་ལགས། ད་རང་ལུགས་ང་ཚོ་ག་རེ་ཟེར་ད་འདི་ད་ལྟ་དྲང་ངེས་ཀྱི་རྣམ་གཞག་འདི་ད་ལྟ་ཁྱེད་ཀྱིས་དངོས་སུ་དྲངས་པ་དེ་ད་ལྟ་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་ཚང་བ་དང་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་མ་ཚང་བ་ཅིག་ད་འདི་བཞག་ན་ཆོག་གི་རེད། དེ་ནང་བཞིན་གྱི་མཐར་ཐུག་རིགས་གཅིག་ཏུ་འདོད་པ་ཟེར་དེ་ཉིད་ངས་གོང་དུ་ཅིག་ཞུས་ཡིན་པ། མཐར་ཐུག་རིགས་གཅིག་དང་དེ་ནི་མཐར་ཐུག་རིགས་གསུམ་དུ་འདོད་པ་ཟེར་ཞུས་ཡིན་པ། འདི་ཡང་དེ་ཚོ་ལ་ཞེ་དྲག་ངས་ང་རང་གི་ལྟ་ཚུལ་བྱས་ན་འགལ་བ་མཐོང་གི་མི་འདུག་རེད་བ་ལ། ད་ཡིན་ན་ད་ལྟ་དེ་སྤྱིར་བཏང་ད་ལྟ་འདི་ད་ལྟ་མདོ་དགོངས་པ་ངེས་འགྲེལ་སྤྱིར་བཏང་ད་ལྟ་འདི་ད་ལྟ་མདོ་དགོངས་པ་ངེས་འགྲེལ་གྱི་འདི་སྐབས་མཆིས་པ་བླ་ན་མཆིས་པ་ལ་གསུངས་ཡོད་དོ། འདི་ད་ལྟ་བཀའ་བར་པ་ལ་གསུངས་ཡོད་རེད་བ། ད་ལྟ་འདི། བཀའ་བར་པའི་སྐབས་ཡིན་རེད་བ། བཀའ་བར་པ་དེ་ལའོ། བཀའ་བར་པ་ལ་གསུངས་ཡོད་རེད་བ། ད་འགལ་མེད་དུ་སྒྲུབ་ཚུལ་ག་འདྲ་རེད་རང་ལུགས་ལ། རང་ལུགས་ལ་ད་འདི་རེད་བ་ལ། ད་ལྟ་འདི་ཤེར་ཕྱིན་གྱི་ད་ལྟ་བཀའ་བར་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དེ་ནི་སྟོང་ཉིད་གཙོ་བོ་རྩལ་དུ་བཏོན་པའི་གི་ད་མདོ་འདི་ཨ་ནི་རྣམ་གྲངས་མང་བའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་མདོ་རེད་བ་ལ། ཨ་ནི་བཀའ་ཐ་མ་དེ་བཀའ་ཐ་མ་ཡོངས་རྫོགས་ད་མ་རེད། བཀའ་ཐ་མ་གི་ནང་ནས་ད་ལྟ་སེམས་ཙམ་པའི་གི་མདོ་དང་ཡང་ད་ལྟ་བཀའ་ཐ་མ་ལ་ད་ལྟ་བཤེས་སྙིང་བསྟན་པའི་མདོ་10་གསུང་ཡ་བྱས་བ། ད་བཀའ་ཐ་མའི་གི་བཤེས་སྙིང་བསྟན་པའི་གི་མདོ་10་དེ་དང་། དེ་ནས་བཀའ་བར་པའི་གི་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་འདི་གཉིས་པོ་དེ་ལ་དེ་ནི་དགོངས་པ་འགལ་མེད་དུ་སྒྲུབ་གནང་གི་འདུག་བ། ད་འདི་གཉིས་ཀ་རང་ཨ་ནི་ངེས་དོན་བསྟན་པའི་གི་མདོ་ཡིན་གསུང་གནང་གི་འདུག་བ་ལ། འདི་ག་རེ་ཟེར་ན། བཀའ་བར་པ་དེ་གི་བཀའ་བར་པ་དེ་གི་བཀའ་བར་པ་དེ་གི་རྣམ་གྲངས་མང་བའི་དོན་དམ་བདེན་པ་སྟོང་ཉིད་ཀྱི་གཙོ་བོ་རྩལ་འདོན་བྱས། ཨ་ནི་བཀའ་ཐ་མ་གི་བཤེས་སྙིང་བསྟན་པའི་མདོ་10་དེ་གི་ཨ་ནི་དེའི་གི་བསལ་བྱ་དེ་ནི་སྐུ་དང་ཡོན་ཏན་གྱི་ཕྱོགས་ཆ་དེ་གཉིས་ཀ་རང་དེ་ནི་ངེས་དོན་བསྟན་པའི་མདོ། དྲི་བ་གཉིས་པ། དྲི་བ་གཉིས་པ་བྱས། དྲི་བ་གཉིས་པ། དྲི་བ་རེ་རེ་མ་གཏོགས་ལྷག་གི་མི་འདུག་དུས་ཚོད་རྫོགས་སོང་། དྲི་བ་གཅིག་དང་། ལགས་སོ། ད་ང་ཡིན་ད། དེ་ཆེ་ཆེ་ཆེ། དྲི་བ་གཅིག་ང་ཡིན་ད། ལགས་སོ། ནས་ཅེག་ད་ལྟ་དེ་ཤོག་གྲངས་53་ཐོག་ད་ང་ཡིན་ད། ཁོ་རེ་ཁོ་ཁོ་ཁོ། ད་ང་དེ་སོང་སོང་ཨ་ལ། ལགས་སོ་ལགས་སོ། ད་ང་ཡིན་ད་དེ། དེ་ཁོ་རེ་ཁོ་ཁོ། དེ་ཆེ། ང་ས་དེ་ངས་དང་པོ་དེ། ད་ང་ཡིན་ད། ཁོང་ཆེ་ས་ཀྱི་དེ་ཆེ་ཁོ་ཁོ་དེ་ཆེ། དེ་ག་རེ་ཟེར། ད་འདི་རྒན་ལགས་ཀྱིས་འདི་ཅིག་གསུངས་འདུག་ལགས་སོ། ནས་འདི་འདྲ་ཞིག་གསུངས་འདུག་ར། འདི་ཤོག་གྲངས་53་གི་འོག་ནས་ཡར་བརྩིས་པའི་ཡིག་ཕྲེང་བཞི་པ་ནང་ལོགས་ལ། དེ་ཡང་རྗེ་བདག་ཉིད་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་དུ་དེ་འདྲ་ཞིག་གསུངས་འདུག་ར་ལ། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་འདི་ཁྱེད་ཀྱིས་གསུངས་བཞག་རྒྱུ་འདི་རྗེ་བདག་ཉིད་ཆེན་པོ་ཟེར་དེ་རྗེ་ཙོང་ཁ་པ་ཆེན་པོ་ལ་གསུང་གི་ཡོད་རེད། ད་ཨ་ནི་རྗེ་བདག་ཉིད་ཆེན་པོ་ཟེར་དེ་གཞན་ཞིག་ལ་གསུང་གི་ཡོད་རེད། ཨ་ནི་གལ་སྲིད་ཨ་ནི་རྗེ་བདག་ཉིད་ཆེན་པོ་ཟེར་དེ་རྗེ་ཙོང་ཁ་པ་གསུང་གི་ཡོད་ན། སྤྱིར་བཏང་ང་ཚོ་འདི་ཁྱེད་ཀྱི་ཚིག་ཐག་གཅོད་ནས་ནི་རྗེ་བདག་ཉིད་ཆེན་པོ་ལེགས་བཤད་གསེར་ཕྲེང་ཟེར་གསུངས་འདུག་ག་སོ། སྤྱིར་བཏང་མཁས་པ་མང་པོ་ཅིག་གིས་དོགས་པ་ཞུ་དུས་སྒང་ལ་བགྲོ་གླེང་མང་པོ་གནང་ཚར་རེད། དེ་ཙམ་གྱིས་མ་ཡིན་པ་ནི་རྗེ་རིན་པོ་ཆེ་གི་ད་ལྟ་རྣམ་ཐར་མཁས་གྲུབ་རྗེ་གི་མཛད་ཀྱི་རྗེའི་རྣམ་ཐར་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཅིག་ལེགས་བཤད་གསེར་ཕྲེང་གསུངས་ཡོད་པ་གི་དེ་འདྲའི་གི་ཅིག་ག་རེ་ཟེར་མཚན་ཐོ་གང་ཡང་འཁོད་ཡོད་མ་རེད། དེ་བཞིན་དུ་ཨ་ནི་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་རྗེ་གསུངས་འདུག་ག་དེའི་ནང་ལ་གཞུང་དོན་མི་མཐུན་པ་ཁ་ཤས་ཡོད་པ་ཡིན་ན་ཡང་ཨ་ནི་དེ་དག་གི་ནང་ལོགས་ལ་ག་རེ་ཟེར་དགོས་རེད་པ། དྲི་བ་དྲི་འཁོད་འདྲ་བོ་ཅིག་ཕན་ཚུན་གང་ཡང་མ་བྱུང་བའི་ཐོག་ནས། ནི་དེ་བཞིན་དུ་ནི་ད་ང་ཚོ་ཡོངས་གྲགས་ཀྱི་ནི་ག་རེ་ཟེར་རྗེ་བདག་ཉིད་ཆེན་པོ་གི་རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོ་གི་གསུང་ཡིན་མིན་ལ་དོགས་པ་ཡིན་པ་ཡིན་ཙང་། དེ་འདྲའི་ཆགས་བསྡད་ཡོད་རེད། ཡིན་ན་ཁྱེད་ཀྱི་འདི་ནང་ལ་གསལ་ཁ་བཏོད་ནས་ནི་རྗེ་བདག་ཉིད་ཆེན་པོ་ཟེར་དེ་རྗེ་རིན་པོ་ཆེ་ལ་གསུང་གི་ཡོད་ན། ཨ་ནི་དེ་གི་མཛད་པ་ཡིན་པ་དེ་སྒྲུབ་བྱེད་ག་རེ་ཡོད་རེད་ཟེར། ཨོ་དེ་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་རྗེ་བདག་ཉིད་ཆེན་པོ་གི་དེ་ད་ལྟ་ཁྱེད་ཀྱིས་གསུངས་ད་ལྟ་རྗེ་ཙོང་ཁ་པ་རང་ད་དེ་ང་གི་དེ་འདྲའི་དཔེ་ད་ལྟ་དེ་ད་རྗེ་ཙོང་ཁ་པའི་གི་གསུང་རེད་དང་མ་རེད་ཟེར་དེ་ནས་མ་ཞིབ་ཆ་ཕྱེ་ནས་ནི་ང་གི་ད་ཞུ་ཡས་གང་ཡང་མེད་རེད་བ་ལ། ཡིན་ན་ཡོངས་གྲགས་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཕྱིན་དེ་ད་ཁོ་རང་དེ་གི་ད་ང་ཚོ་ལེགས་བཤད་གསེར་གྱི་ཕྲེང་བ་ནང་ལ་མཛད་པ་པོ་དེ་རྗེ་ཙོང་ཁ་པ་ཟེར་ནས་མ་བཀོད་གནང་གི་འདུག་ཨ་ནི་དེ་གཞི་བཞག་བྱས་ནས་མ་ཞུས་བཞག་རྒྱུ་ཅིག་རེད་མ་གཏོགས་གཞན་ང་འདི་ལ་དཔེ་མི་སྲིད་གཏིང་ཟབ་པོ་བྱས་ནས་དེ་ལེགས་བཤད་གསེར་ཕྲེང་སྐོར་ལ་ད་ང་དེ་མི་ས་ཚིགས་དེ་ནས་ཅིག་ཞུ་ཡས་མེད་ལ། དེ་ཡིན་ན། ཏེས་གོ་ཁོང་། ལགས་སོ་ལགས། ད་འབྲེལ་བ་དེ་དེ་ང་ཡིན་ན་དེ། ཆེ་ཆེ་ཆེ། རྒན་ཤམ། ཏེས་གུ་རུ་ན། ཏེས་གུ་རུ་ན། ད་ལགས་སོ། དྲི་བ་གཅིག་ཏེས་གུ་རུ་ཚང་མ་ག་ཨོན་མ་བྱས་ཏེ། ལགས་སོ། དེ་ནས་ག་ས་ན་ད་ང་ཚོ་རྒན་གྱི་སྐོར་དེ་དྲང་ངེས་དང་བཀའ་བསྟན་སྐོར་ལ་ཡོད་དུས་ཙ་ནས་ཁ་ཐུག་འབྲེལ་བ་ཞུ་གི་ཡིན་ར། སྤྱིར་བཏང་ང་ཚོ་དྲང་དོན་དང་ངེས་དོན་ཟེར་བའི་དེ་བརྡ་ཆད་དེ་ཡོངས་སུ་རྫོགས་པ་བེད་སྤྱོད་བཏང་བསྡད་ཡོད་རེད་ར། ཡིན་ན་ཡང་བོད་གངས་ལྗོངས་ལྗོངས་ཀྱི་ཆོས་བརྒྱུད་བཞི་ཟེར་ན་འདྲ་གི་འདུག་རྒྱ་གར་མཁས་པ་ཡིན་ན་འདྲ། བོད་མཁས་པ་ཡིན་ན་འདྲ། ཆ་ཚང་གིས་དྲང་དོན་དང་ངེས་དོན་ཟེར་བའི་བརྡ་ཆད་དེ་བེད་སྤྱོད་བཏང་གི་ཡོད་པས། དེ་མེད་ན་ཨ་ནི་མཁས་པ་དྲང་དོན་དང་ངེས་དོན་བརྡ་ཆད་གཞན་པ་བེད་སྤྱོད་བཏང་མཁན་བརྡ་ཆད་འདྲ་ཡོད་དམ་མེད། ཕ་ང་ཚོ་གཞུང་ལུགས་ལ་བལྟས་ན་ཕལ་ཆེར་ཏན་ཏན་ཡོད་རེད་དྲན་གྱི་འདུག་དེ་བརྡ་ཆད་དེ་ཧ་མ་གོ་བ་ཡིན་ན་ཆ་ཚང་ཨ་ནི་བརྡ་ཆད་དེ་ཆ་ཚང་ལ་ཧ་གོ་དགོས་ཡོད་འདུག་དེ་ནི་ཨ་ནི་དྲང་དོན་དང་ངེས་དོན་ཟེར་བ་དེ་བརྡ་ཆད་མ་འདྲ་བ་གཞན་པ་ཅིག་ཡོད་དམ་མེད་གཅིག་གཅིག་དེ་ཨ་ནི་ད་ན་རྒན་གྱི་འགྲེལ་བ་དེ་བཀའ་བསྟན་ཆགས་ཡོད་འདུག་དེ་ཨ་ནི་ལེགས་བཤད་གསེར་ཕྲེང་སྐབས་སུ་བཀའ་བསྟན་དེ་ག་རེ་ཆགས་ཡོད་ཟེར་ན། བཀའ་དང་བསྟན་པ་བཀའ་བསྟན་དེ་བཤད་པ་ཡིན་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད་བ། གདུལ་བྱའི་རྒྱུད་ཀྱིས་བསྡུས་པ་ཡིན་གསུངས་པ་རེད། ཡིན་ན་ཀུན་མཁྱེན་བིམ་པ་རིན་པོ་ཆེ་གིས་རབ་གསལ་བརྒལ་ལན་སྐབས་སུ་ག་རེ་གསུངས་ན། ཤེར་མདོ་སྒྲ་ཡིན་ཀྱང་། མི་དམིགས་པའི་སྟོང་པ་ཉིད་ལ་དམིགས་པའི་ཕྱིར་ཟེར་ནས་ཨ་ནི་ཤེར་ཕྱིན་གྱི་མདོ་དེ་ག་རེ་བེམ་པོ་ལ་གསུངས་པ་སྒྲ་ལ་གསུངས་པ་རེད་བ། དེ་ཡིན་དུས་འདིའི་རྒན་གྱི་ཨ་ནི་ས་བཅད་ག་ནས་ཡིན་ན། ལགས་སོ། འགྲེལ་བ་གཉིས་ཏེ། ལགས་སོ། ད་དེ་ད་ག་དྲི་བ་དང་པོ་དེ་ག་རེ་གསུངས་སོང་ལ། དྲི་བ་དང་པོ་དེ། ཐུང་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 རེད། ཐུང་ཐུང་ཡིན། དྲང་དོན་དང་ངེས་དོན་ཟེར་ལ། འདི་ལ་དེ་ར་ཐ་སྙད་གཞན་པ་ཡོད་རེད་པས་ཟེར་ལ་རེད་པ། ཐ་སྙད་གཞན་པ། ཐ་སྙད་གཞན་པ། ད་དེ་ད་ང་ཚོ་སྣང་ཚུལ་དང་གནས་ཚུལ་ལ་འདི་ཚོ་ཡང་འདྲ་བོ་འདྲ་བོ་མེད་ན་ལ། རེད་པ་ལ། སྣང་ཚུལ་ལྟ་དུ་ལ་ན་ད་དེ། ན་ཀུན་གྱི་དེ་ནས་ཡིན་ན་ག་ཟེར་ན་རོང་ཟོམ་མ་ཧཱ་པཎྜི་ཏ་གིས་ངེས་པའི་དོན་ལ་ག་རེ་གཟུགས་སྐུར་གསུངས་པ་གསུངས་ཀྱི་འདུག་ལ། རོང་ཟོམ་མ་ཧཱ་པཎྜི་ཏ་གི་གཞུང་ལུགས་དེ་ཚོ་ལ་ག་རེ་ཟེར་ན། ངེས་དོན་བེད་སྤྱོད་མ་བཏང་ནས་ག་རེ་གཟུགས་སྐུར་གསུངས་པ། གཟུགས་སྐུ། གཟུགས་སྐུར་གཟུགས་སྐུར་གསུངས་པ། ག་རེ། གཟུགས་སྐུར་གསུངས་པ་ཟེར་ཐ་སྙད་བེད་སྤྱོད་བཏང་གི་འདུག་ཡག་པོ་གོ་མི་འདུག་ལ། ལགས་སོ། གཟུགས་སྐུ་ག་རེ་ཟེར། དེ་འགན་ཡིན་ད་འགན། ད་ག་རེ་ག་རེ་གསུངས་ཡིན། ཏོག་ཏོག་ཡིན་ད། ངེས། དྲང་བའི་དོན་ལ་དྲང་དོན་གསུངས་ནས་ངེས་པའི་དོན་དེ་ག་རེ་ཟེར་ཐ་སྙད་བེད་སྤྱོད་ག་རེ་བཏང་ཟེར་ན་གཟུགས་སྐུར་གསུངས་པར་བྱའོ་ཟེར། གཟུགས་སྐུར་བསྟན་པར་བྱའོ་ཟེར་དེ་གསུངས་ཡོད་དོ། དཔེར་ན་ཐེག་ཆེན་ཚོགས་ཆོས་སྐབས་སུ་ད་ག་ནང་བཞིན་དམ་ཚིག་རྡོ་རྗེའི་སྐབས་སུ་ཆ་འདི་ནས་གསུངས་ཡོད་དོ། དེ་ཚོ་བརྡ་ཆད་མ་འདྲ་བ་ཅིག་ཤེས་ལྡན་འདུག་བ། ལགས་སོ། ད་དེ་དྲི་བ། དེ་ན་དེ་ཤེར་མདོ་སྒྲ་ཡིན་ཀྱང་མི་དམིགས་པའི་སྟོང་པ་ཉིད་ལ་དམིགས་པའི་ཕྱིར་ཟེར། དེ་ད་འདི་རེད་ལ། ད་དེ་ད་གྲུབ་མཐའི་གི་དབང་དུ་བཏང་ན་ཡང་བཞག་ཡ་ཅིག་ཡོད་པ་ལ། དཔེར་ན་བཀའ་དེ་དེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོང་རྣམ་པ་གིས་དེ་ནི་དེ་འདྲ་བེམ་པོ་དེ་ནི་སྒྲ་ཚིག་གི་ངོ་བོ་གསུམ་ལ་དེ་ག་རེ་གསུང་ཡ་ཅིག་དང་། དེ་ནི་ཐེག་ཆེན་ལྟར་དུ་བྱས་ན་ཨ་ནི་དེ་ག་རེ་ཟེར་ན་ཨ་ནི་རྣམ་རིག་གི་ཚུལ་དུ་འདོད་ག་རེ་ཟེར་རྣམ་པར་ཤེས་པའི་གི་ཚུལ་ལ་འདོད་དགོས་རེད་ཟེར། ད་དེ་ཁོ་ར་ཡང་གྲུབ་མཐའ་གི་ཕྱེ་ནས་བཞག་ན་ཡང་བྱེད་བ། དེ་ཕལ་ཆེར་འཇམ་མགོན་རིན་པོ་ཆེ་གིས་གསུངས་གནང་ཡ་དེ་གྲུབ་མཐའི་གི་དབང་དུ་བཏང་ནས་གྲུབ་མཐའ་འོག་མ་གི་དབང་དུ་བཏང་ན་བྱེ་མདོ་གཉིས་ཀྱི་དབང་དུ་བཏང་ན་དེ་ཨ་ནི་བེམ་པོ་དེ་ནི་སྒྲ་ཚིག་རང་མཚན་པ་དེ། ང་ཚོ་མཁན་རིན་པོ་ཆེ་མཆོག་ལ་དྲི་བ་ཅིག་ཞུ་ཡ་ཡོད་ལ། དེ་ནི་ད་ང་ད་དྲི་བ་འདི་ག་རེ་ཡོད་གོ་ཟེར་ན་འདི་ནང་ལ་དེ་ག་ཚོད་ག་རེ་ཁྱེད་རང་གིས་ཡིག་ཕྲེང་54ནང་ལ་གསུངས་བཞག་འདུག་ར་ལ། དེ་སྔ་རབས་པ་རྣམས་ཀྱིས་སྐབས་འབྱེད་དང་དོན་མཐུན་ཕྱོགས་ཕྱེ་ནས་བསྟན་པའི་ཡུམ་དྲུག་དང་དེ་ལྟར་མི་བསྟན་པའི་སྲས་11བཞེད་དེ་ཟེར་གསུངས་འདུག་ར་ལ། དེ་འདི་ཙམ་པ་ལ་དེ་ཡུམ་དྲུག་དེ་དང་ཨ་ནི་སྲས་11དེ་རེ་རེ་བཞིན་དུ་བགྲང་མི་དགོས་པ་བྱས་ནས་ར་ལ། དེ་ནང་བཞིན་དུ་དེ་ང་རང་ཚོ་དེ་ག་ཚོད་ག་རེ་སྔ་འགྱུར་རྙིང་མའི་ཆོས་སློབ་དཔོན་པད་མ་འབྱུང་གནས་ཀྱིས་ག་རེ་གསུངས་རེད་ཟེར་ན། ཕ་རོལ་ཤེས་རབ་ག་རེ་ཟེར་ཕ་རོལ་ཕྱིན་པའི་ཡུམ་སྲས་17དང་ཤེར་ཕྱིན་སྟོང་ཉིད་ག་རེ་ཟེར་ག་རེ་གཙོར་བསྟན་མདོ་མང་འགྱུར་རོ་ཟེར་གསུངས་བཞག་འདུག་ར་ལ། དེ་མ་སོང་ཙང་ཨ་ནི་ཡུམ་སྲས་17དང་17བཞེད་སྲོལ་དེ་དེ་ནི་བོད་སྔ་རབས་པ་དང་ཨ་ནི་རང་ལུགས་ཨ་ནི་ག་རེ་ཟེར་ག་རེ་སྔ་འགྱུར་རྙིང་མ་དེ་ཚོ་བཞེད་པ་མཐུན་པ་རེད་འདུག་ར་ལ། དེ་མ་སོང་ཙང་མདོ་མང་འགྱུར་རོ་ཟེར་གསུངས་བཞག་འདུག་དེ་དང་ཨ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གསུངས་བཞིན་བཞེད་པ་ཡང་ན་ག་རེ་ཟེར་ག་རེ་དེ་རང་རེད་འདུག་ར་ལ། དེ་ཡིན་པ་སོང་ཙང་ད་འདི་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ག་རེ་ཟེར་ང་རང་སེམས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡོད་ར་ལ། བོད་སྔ་རབས་པ་ཟེར་གྱི་དེ་ད་ལྟ་སྔ་རབས་པ་འདི་ག་རེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཚད་མ་སྔ་རབས་པ་དང་ཕྱི་རབས་པ་བཞག་དགོས་རེད་པས། དེ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་གི་སྔ་འགྱུར་རྙིང་མའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། དབུ་མ་སྔ་རབས་པ་དང་ཕྱི་རབས་པ་བཞག་གི་ཡོད། འོ་འདི་གཉིས་ལ་ཐ་སྙད་བཤད་ཀྱི་རེད་ག་འདྲས་རེད་ཟེར་འདི་དྲི་བ་ཅིག་ཡིན་ལ། དྲི་བ་རྡོག་རྡོག་འདི་ཡིན་ལ། འདི་གཉིས་ག་འདྲས་ཁྱད་པར་ག་རེ་ཤེས་དགོས་རེད་ཟེར་འདི། གོ་མ་སོང་། ལྷོད་ལྷོད་བྱས་ནས། འདི་རེད་ལ། འདི་ངས་དྲི་བ་རྡོག་རྡོག་དེ་འདི་ད་ལྟ་འདི་ནང་ལ་གསུངས་བཞག་འདུག་ར་ལ། བོད་སྔ་རབས་པ་གི་ཡུམ་སྲས་17བཞེད་ཀྱི་འདུག་ར་ལ། ཡུམ་དྲུག་དང་སྲས་11ཟེར་འདི་རེད། དེ་ནས་དེ་ང་རང་ཚོ་གི་ག་རེ་ཟེར་དགོས་རེད། སྔ་འགྱུར་རྙིང་མའི་གི་གཞུང་ནང་ལ་ཡང་འདི་ནས་ག་རེ་ཟེར་དགོས་རེད། ཕ་རོལ་ཕྱིན་མའི་ཡུམ་སྲས་17་ན་ཤེར་ཕྱིན་སྟོང་ཉིད་དོན། གཙོར་བསྟན་མདོ་མང་སྦྱོར་བ་གསུངས་དུས་ཙམ་པ་ལ་འདི་ཡུམ་སྲས་17་བཞེད་པ་དང་གཅིག་པ་ཡིན་པ་སོང་ཙང་ཨ་ནི་འདི་གཉིས་འདི་ག་རེ་ཟེར་དགོས་རེད། བོད་སྔ་རབས་པ་ཐ་སྙད་བཞག་གི་འདི་ཚད་མ་སྔ་རབས་པ་དང་ཕྱི་རབས་པ་ཟེར་བཞག་གི་ཡོད་ཨ་ལ། དེ་ནས་ང་རང་ཚོ་དབུ་མ་སྔ་རབས་པ་དང་ཕྱི་རབས་པ་ཞིག་ཡོད། དབུ་མ་སྔ་རབས་པ་བཤད་དུས་ཙམ་པ་ལ་ཨ་ནི་དབུ་མ་སྔ་རབས་པ་དེ་སུ་བཞག་གི། ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་ཕྱི་རབས་པ་དེ་ཀུན་མཁྱེན་མེ་ཕག་ཞིག་ཡོད། དྲི་བ་རྡོག་རྡོག་དེ། དེ་སྔ་རབས་པ་དེ་ལ་སྔ་རབས་པ་དེ་རྒྱ་མཚོ་དེ་ཐ་སྙད་གཉིས་འདུག་ཟེར་ཞུ་གི་ཡོད། ལགས་སོ་ལགས་སོ། ད་ལགས་སོ། ད་དེ་ད་ཐ་སྙད་གཉིས་དེ་དེ་ག་རེ། ད་ངས་འགྲིག་སོང་རེད་བ་ལ། ལགས་སོ། ད་དེ་དེ་འདྲ་དེ་ངས་སྒང་ལ་ཅིག་ཞུས་ཡོད་རེད། ཨར་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གཉིས་ཏེ། འདི་ཞུས་རེད། ད་འདི་ཨར་བྱང་ཆུབ་ཡོད་འདི། ཨར་བྱང་ཆུབ་ཀྱི་འདི་སྒང་འདི་རེད་ལ། ཨར་བྱང་ཆུབ། དེ་གཅིག་པ་འདྲ་བོ། ད་ལྟ་འདི་ད་ལྟ་དེ་དངོས་པོ་བརྒྱད་དུ་མ་ཕྱེ་བར་དོན་ཙམ་སྟོན་པ་དང་དངོས་པོ་བརྒྱད་དུ་ཕྱེ་ནས་སྟོན་པ་ཟེར་འདི་ཚོ་ཏོག་ཙམ་འདྲ་བོ་འདྲ་བོ་བྱས་ནས་སླེབས་བསྡད་ཀྱི་འདུག་བ་ལ། འདི་འོ་གི་དེ་ཡང་ད་ལྟ་ཡུམ་སྲས་དེ་དངོས་པོ་བརྒྱད་དང་དོན་བདུན་ཅུ་ཕྱེ་ནས་སྟོན་པ་དང་དངོས་པོ་བརྒྱད་དང་དོན་བདུན་ཅུ་ཕྱེ་ནས་མ་སྟོན་པ་ཟེར་འདི་ཁོ་འདྲ་བོ་འདྲ་བོ་ལས། ད་ཡིན་ན་ཡང་ད་ལྟ་སྒང་འདི་ལ་ཡང་ཚིག་འགའ་ཤས་ལ། སྟོང་ཉིད་ཀྱི་ག་རེ་ཟེར་ནས་ཚིག་ཅིག་སླེབས་ནས་ཡང་སྟོང་པ་ཉིད་ཀྱི་ངོ་བོ་ཙམ་སྟོན་པ་ཟེར་གྱི་འདི་ནས་ཚིག་ཅིག་སླེབས་ཀྱི་འདུག་རོ་ལ། ད་འདི་དེ་འདྲ་སྦྱར་ཡ་མི་འདུག་ད་གང་ཅི་ཨར་གྱི་འདི་དེ་འདྲ་ཨར་གྱི་འདི་དེ་འདྲ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ཏེ་ཟེར་ནས་དེ་བགྲངས་བཞག་ཡོད་རེད་ལ། འདི་ཡང་ད་སྔ་རབས་པ་འགྲེལ་ཆོག་གི་ཡོད་རེད་བ་ལ། ད་ལགས་སོ། ད་ངའི་དྲི་བ་ཡིན། ལགས་སོ། ད་དེ་དྲི་བ་མཐའ་མ་ཡིན་ད། དེ་ད་ལྟ་ང་ཚོ་གི་ཡུམ་སྲས་17་ཟེར་ཏེ་ད་ཐ་སྙད་གང་ལྟར་ག་འདྲ་བྱུང་ན་མ་བྱུང་ན་གང་ལྟར་ཡུམ་སྲས་17་གྱི་འཇོག་བྱེད་ཅིག་ཡོད་རེད་བ། ད་ལྟ་ཁྱེད་རང་གིས་འདི་ལ་རང་དེ་རང་གསུངས་འདུག་ག་རེ་ཟེར་ན་དངོས་པོ་བརྒྱད་པོ་དེ་ཆ་ཚང་བ་སྟོན་པ་ཅིག་ལ་ཡུམ་དང་དེ་ནས་དེ་བརྒྱད་པོ་གང་རུང་ཅིག་སྟོན་པ་ལ་སྲས་ཟེར་ལབ་འདུག་བ། ད་ཤེར་ཕྱིན་གྱི་མདོ་ཡི་ནང་ལོགས་ལ་དཔེར་ན་ཡུམ་སྲས་17་ནང་ལ་མ་འདུས་བཞག་རྒྱུ་གི་ཨ་ནི་ད་མདོ་མང་པོ་ཅིག་ཡོད་རེད་བ། དཔེར་ན་ཤེར་ཕྱིན་ཉེ་བའི་སྙིང་པོ་དང་ཟླ་བའི་སྙིང་པོ་ལ་སོགས་པ་ཡོད་རེད་དེ། དེ་ཚོ་ཨ་ནི་དངོས་པོ་བརྒྱད་པོ་ནང་ནས་ད་དེ་ནས་གང་ཡང་རུང་བ་ཅིག་སྟོན་པའི་གི་ཡུམ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ཡུམ་སྲས་ཀྱི་ནང་ལོགས་ལ་ག་རེ་བྱས་ནས་དྲངས་ཡོད་མ་རེད་ཟེར། དམིགས་བསལ་ཡུམ་སྲས་17་ཟེར་དེ་ལ་དྲང་ངེས་མཛད་དགོས་པའི་རྒྱུ་མཚན་ག་འདྲ་ཞིག་ཐུག་ཡོད་རེད་ཟེར། དེ་འདིའི་ནང་ལ་ཤེར་ཕྱིན་ཆ་ཚང་མ་འདུས་ད་འདུག་སྟེ། ད་འདི། ད་དེ་དོན་གྱི་ཡ་གོང་ལ་ཡང་བལྟས་ཚོད་དེ་འདྲ་དྲངས་ཡོད་བསམ་སོང་ར། དཔེར་ན་ལམ་ལྔ་ཙམ་སྟོན་པ་དང་ས་12་ཙམ་སྟོན་པ་དང་། དེ་ནི་ས་གསུམ་ཙམ་སྟོན་པ་ཟེར་དེ་འདྲ་ཟེར་ནས་གསུངས་གནང་གི་འདུག་བ་ལ། དེ་ཁོ་རང་རིམ་པས་བཞིན་དུ་དཔེར་ན་མངོན་རྟོགས་རྒྱན་ནང་བཞིན་ནི་དང་པོ་རྣམ་མཁྱེན་བསྟན། གཞི་ཤེས་བསྟན། དེ་ནི་ག་རེ་ན་དང་པོ་ད་གཞི་ཤེས་བསྟན། དེ་ནི་ལམ་ཤེས་བསྟན། དེ་ནི་རྣམ་མཁྱེན་བསྟན། དེ་ནི་རྣམ་རྫོགས་སྦྱོར་བ། དེ་འདྲ་ཟེར་ནས་རེ་རེ་བྱས་ནས་མར་གསུངས་གནང་གི་ཡོད་ས་མ་རེད་ལ། དེ་དཔེར་ན་སྒང་འདི་ལ་འདུག་བ་ལ། དེ་ས་གསུམ་དང་དེ་ནི་དེ་འདྲ་འདི་གསུངས་གནང་གི་འདུག་བ་ལ། ས་གསུམ་དང་དེ་ནི་ས་12་དང་དེ་ནི་ལམ་ལྔ་ཟེར་དེ་འདྲ་ཟེར་ནས་གསུངས་གནང་གི་འདུག་བ་ལ། དེ་ཚོ། ཨོ་ལགས་སོ། དཔེར་ན་ཤེས་རབ་སྙིང་པོ་འདྲ་བོ་ཅིག་ན་ལམ་ལྔ་ཡིན་གསུངས། རྡོ་རྗེ་གཅོད་པ་ན་ས་གསུམ། དེ་ནི་བདུན་བརྒྱ་པ་ན་ས་12་ཀྱི་དེ་འདྲ་ཟེར་ནས་གསུངས་གནང་གི་འདུག་བ་ལ། ལགས་སོ། དེ་ནི་དུས་ཚོད་རྫོགས་སོང་། རྣམ་པ་ཚོ་དྲི་བ་དྲི་མཁན་རྣམ་པ་ཡིན་ན་རེད། ལན་གནང་མཁན་རེད། དཔེ་མི་སྲིད་པའི་ཁ་གསལ་བོ། དེ་ནི་སྟབས་བདེ་བོ་དེ་འདྲ་ཆགས་སོང་། དྲི་བ་དང་ཧ་ལམ་15་ཙམ་སླེབས་ཤག་མང་ཆེ་ཤོས་ཀྱི་བརྗོད་གཞི་དང་འབྲེལ་བའི་དྲི་བ་ཤ་སྟག་རེད་ཤག་དེ་ཡིན་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། དེ་ནས་མང་པོ་ཅིག་ལ་གོ་སྐབས་ཕུལ་ཐུབ་མ་སོང་། ཚང་མ་ལ་དགོངས་སེལ་ཞུ།